59འི་ལོ་ལ་ཡ་རྒྱལ་བ་རིན་པོ་ཆེ་མི་གི་བཅིངས་འགྲོལ་དམག་སྒར་ལ་ཡ་ཕེབས་ཀྱི་རེད་ཟེར་སྐད་ཆ་དེ་གོ་དུས་ཙམ་ནས་ལྷ་ས་མི་མང་གིས་ཞེ་པོ་ཅིག་འུར་བརྒྱབ་སོང་། ཨ་ནི་དེ་དང་ཆབས་ཅིག་ད་ལྷ་སའི་བཅིངས་འགྲོལ་དམག་སྒར་ཁོངས་ནས་ང་ལན་ཅིག་ཨ་ནི་བོད་པ་ཚོས་ཟང་ཟིང་ཞེ་དུས་ཙམ་ནས་ང་ཚོ་དྲག་གནོན་བྱེད་ཀྱི་ཡིན། ད་རྒྱལ་བ་རིན་པོ་ཆེ་ནོར་བུ་གླིང་ག་བཞུགས་སའི་ཨ་ནི་ཕོ་བྲང་འདི་རྟགས་རྒྱབ་རོགས་གྱིས། ད་དེ་གོ་བ་ག་འདྲས་ལེན་ནས་ལེན་ཡག་རེད་འདུག་ག་ད་ཆེད་མངགས་དེ་ག་རང་ལ་དེར་ནི་འབོམ་གཞུ་ཡག་ཡིན་ད། གཡོལ་ཡག་ཡིན་འགྲོ། ཚོད་མ་ཐིག་པ་ཞིག་འདུག་ག་ཨ་ནི་གནས་ཚུལ་ཕྱོགས་མང་པོ་ཞིག་ནས་འདུག་སེ་བལྟས་ཡོང་དུས་གནས་ཚུལ་ཡག་པོ་ཁྱོན་ནས་མི་འདུག་འདུག་སེ་བྱས་ནས་ད་ནོར་བུ་གླིང་ག་ནས་ཐོན་ཤོག་བྱས་ནས་ཟན་བརྟག་འདུག་སེ་བབས་པ་རེད། ད་ག་ཟན་བརྟག་བཅད་བྱས་ནོར་བུ་གླིང་ག་ནས་དགོང་དག་ཆུ་ཚོད་10པ་ཙམ་ལ་ཡ་ཨ་ནི་ནོར་བུ་གླིང་ག་ནས་ཐོན་ཡོང་། ཐོན་ཡོང་དུས་ཙ་ནས་ནོར་བུ་གླིང་གའི་མགོན་པོ་ཁང་ལ་ཡར་བཅར། མགོན་པོ་ལ་ཡར་གུཌ་བྷའི་ཞེས་ཞུས། ཨ་ནི་ཐོན་ཡོང་བ་ཡིན། ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ང་བསྟན་འཛིན་འགྱུར་མེད་ཡིན། སྤྱི་ལོ་1959འི་ལོར་རྒྱ་ནག་གཞུང་གིས་བོད་ས་བཙན་བཟུང་གིས། བོད་རྒྱལ་ཁབ་ཆེན་པོའི་སྣོད་བཅུད་ཡོངས་རྫོགས་ཉམས་ཉེས་སུ་བཏང་བྱས་ནས། ཆོལ་གསུམ་བོད་མིའི་མཐུན་སྒྲིལ་རྡོག་པོ་གཅིག་ལ་སྒྲིལ་བྱས་ནས་བོད་མིའི་སྒེར་ལངས་བྱུང་བའི་སྐབས་དེ། སྤྱི་ལོ་1959ལོའི་ཕྱི་ཟླ་3པའི་ཚེས་17ཉིན་ལ་ཡ། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་སྐུ་འཁོར་ལྷན་རྒྱས། ནོར་བུ་གླིང་ག་ནས་འཕགས་བོད་གཉིས་ཀྱི་ས་མཚམས་ཀེན་ཚེག་མ་ཎི་བརྒྱུད་དེ། མོན་བལ་ཡུལ་སྐྱིད་མོ་ལྗོངས་ལ་ཡ་བྲོས་བྱོལ་སུ་ཕེབས་ཡོད་པ་རེད། དེ་རིང་ང་ཚོའི་རླུང་འཕྲིན་ཁང་གི་བོད་དང་ཧི་མ་ལ་ཡ་ཅེས་པའི་ལེ་ཚན་དེའི་ནང་ལ་ཡ་དེ་སྔ་འདི་ག་གསར་འགོད་པ་མགོན་པོ་གང་ཉིད་མཆོག་གིས་ཉིན་རེའི་བཞུགས་ཞག་གནང་ཡུལ་གྱི་ས་ཚིགས་ལ་ཡ་དངོས་སུ་བཅར་བྱས་ནས་ཕེབས་ལམ་ལ་རྗེས་སྙེག་བྱས་པའི་སྐོར་ནས་ལོ་རྒྱུས་གལ་ཆེན་ཞིག་དྲན་གསོ་ཞུ་གི་ཡིན། ད་བོད་ནས་མི་ཆེན་པོ་ཞིག་ཕེབས་ཀྱི་ཡོད་རེད། དེ་ཕེབས་སར་ང་ཚོ་འགྲོ་གི་རེད། དཔོན་པོ་དེ་འདི་འདྲ་གསུངས་འདུག་དེ་ནི་ད་ང་ལས་མི་ཡོན་ཏན་ཆེ་དང་མི་ཞེ་དྲག་ཡོད་རེད། དེ་དེ་ནི་ང་འགྲོ་གི་རེད་ཟེར་ནས་གསུངས་འདུག་ད་འོ་ན་མ་ཀི་ལོ་མི་ཊར་1་དེ་སར་སླེབས་ནས་ད་བོད་ནས་དཔོན་པོ་ཆེན་པོ་ཅིག་སུ་ཡོང་གི་ཡོད་རེད་ཁྱོད་ཧ་གོ་གི་འདུག་ག་གསུངས་པ། ཅིག་ཁྱེད་རང་མ་གསུངས་ང་ག་འདྲས་ཧ་གོ་གི་རེད་ཟེར། སྐུ་མདུན་ཕེབས་ཡོད་ཟེར་ད་མ་ཟེར་ག་ནས་ཅིག་བྱས། མིག་ཆུ་མིག་ཆུ་ཤོར། ག་ནས་དེ་ནི། མི་ནུ་དང་ད་ཁོང་ཚོ་འབྲས་ལྗོངས་རྒྱལ་པོའི་སྲས་ཡེལ་པ་སྟོབས་རྒྱལ་དེ་གས་དེ་བོད་ཀྱི་བྱས་ཡོང་དུས་ཨ་ནི་སྐུ་མདུན་ཐུགས་ལ་སྤྲོ་སྣང་ཞིག་བྱུང་སོང་ཟེར་ནས་སྐུ་མདུན་བཀའ་ཆོས་དེ་འདྲ་ཙམ་གསུང་གི་འདུག་བ། སྤྲོ་སྣང་ཞིག་བྱུང་སོང་ད་ཕལ་ཆེར་ཉེན་ཁ་ལས་གྲོལ་སོང་བསམ་བསམ་རེད། དེ་འདྲའི་ཐུགས་ལ་དེ་འདྲའི་འཁོར་སོང་གསུང་གི་འདུག་བ། ༸གོང་ས་མཆོག་གིས་དབུས་པའི་སྐུ་འཁོར་ལྷན་རྒྱས་ཕྱི་ཟླ་3པའི་ཚེས་17ཉིན་ནོར་བུ་གླིང་ག་ནས་ཉིན་མཚན་ལྟོས་མེད་བྲོས་བྱོལ་ལ་ཆིབས་བསྒྱུར་བསྐྱངས་ནས། བོད་ལྷུན་རྩེ་རྫོང་སུ་བཀའ་ཤག་གསར་འཛུགས་གནང་ཡང་རྒྱ་དམར་པོའི་དྲག་ཤུགས་ཇེ་ཆེར་སོང་བ་ལ་བརྟེན་ནས། ཁུལ་དེར་བཞུགས་ཐབས་བྱས་ནས་མཚོ་སྣར་ཆིབས་བསྒྱུར་མཛད་པ་དང་། སྐབས་དེའི་དུས་སུ་རྒྱ་གར་གྱི་ཕྱོགས་ནས་རྒྱ་གར་གྱི་ཁུལ་དུ་ཆིབས་བསྒྱུར་བསྐྱངས་ན་འགྲིག་གི་ཡོད་པའི་བརྡ་ལན་ཐུགས་གཏན་འཁེལ་བ་ཞིག་མེད་སྟབས། འབྲུག་ཡུལ་དུ་ཕེབས་རྒྱུའི་དགོངས་པ་ཡོད་ནའང་། ཕྱིས་སུ་རྒྱ་གར་གྱི་ས་མཚམས་ཁག་ཏུ་གྲ་སྒྲིག་ཨང་གསར་ཡོད་པ་བརྡ་ལན་འབྱོར་བ་དང་། སྐབས་དེའི་དུས་སུ་མཚོ་སྣའི་རྫོང་དཔོན་བཀའ་འགུག་གནང་ནས་རྒྱ་གར་གྱི་འགྲོ་ལམ་ཁག་བཀའ་འདྲི་ཞུ་སྐབས། མཚོ་སྣའི་རྫོང་དཔོན་གྱི་དྲུང་ཡིག་ནས་རྒྱ་གར་དུ་ཆས་པར་འགྲོ་ལམ་གྱི་ས་མཚམས་ཁག་གསུམ་ངོ་སྤྲོད་དང་སྦྲགས། ཀེན་ཚེག་མ་ཎི་བརྒྱུད་དེ་ཆིབས་བསྒྱུར་མཛད་པ་ན་ཉེན་ཁ་ཆུང་བ་ཡོད་པ་སྙན་སེང་ཞུས་སྟབས། མང་མང་གིས་བརྒྱུད་དེ་རྒྱ་གར་གྱི་ཕྱོགས་སུ་བྲོས་བྱོལ་ལ་ཕེབས་ནས་ཕྱི་ཟླ་3པའི་ཚེས་31རེས་གཟའ་མིག་དམར་ཉིན་འཕགས་བོད་གཉིས་ཀྱི་ས་མཚམས་ཀེན་ཚེག་མ་ཎིར་ཞབས་སོར་བདེ་བར་འཁོད་གནང་མཛད་ཡོད་པ་རེད། ཐོག་མར་འབྲུག་ལ་འགྲོ་གི་ཡིན་ན། ཨེ་ནི་རྒྱ་གར་ལ་འགྲོ་གི་ཡིན་ན་བསམ། ཅིག་ཐེ་ཚོམ་ཞིག་དེ་དུས་ཙ་ནས་རྒྱ་གར་གྱི་ལན་འབྱོར་སོང་། དགའ་བསུ་ཡོད། ཨོ། ཨེ་ནི་ང་རྒྱ་ རྒྱ་གར་གྱི་ས་མཚམས་ལ་འབྱོར་བའི་ཁ་ཐུག་ལ་ངའི་གྲོགས་པོ་རྙིང་པ་ངོ་ཤེས་པ་དེ་འདྲས་ཨོ་ཕ་གི་དཔེ་འཛུམ་ཤིག་ཤིག་བྱས་བསྡད་ཤག་ཨ་ནི་དགའ་པོ་ཞེ་པོ་བྱུང་། འདུག་ཟེར་ནས་ད་རྒྱ་གར་ལ་འབྱོར་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་དུ་སྣེ་ལེན་ཞུ་མཁན་གྱི་ཁོངས་སུ་ཡོད་པ་གསང་བའི་ལས་ཁུངས་ཀྱི་ལས་བྱེད་པ་པ་གནས་བརྟན་ལགས་ལྟ་བུ་མཚོན་ན། ཆུང་དུས་རང་ཁྱིམ་ནས་བོད་དུ་བྲོས་ཏེ་གྲྭར་ཞུགས་གནང་བ་དང་། སྐབས་དེའི་དུས་སུ་ཁོང་དྭགས་པོ་བཤད་སྒྲུབ་གླིང་དང་གདན་ས་ཆེན་པོ་སེ་རའི་བ་ཏི་ཁང་ཚན་བཅས་སུ་ཁྱོན་མི་ལོ་20་མ་ཟིན་ཙམ་སངས་རྒྱས་པའི་བསྟན་པ་ལ་སློབ་གཉེར་གནང་ཡོད་སྟབས། ཁོང་བོད་སྐད་བདེ་བའི་སྣེ་ལེན་ཞུ་བར་བཏང་འདུག། རྒྱལ་མཚན་མ་ལ་ང་ཚོ་གང་ག་ཡར་སྒུག་བྱས་བསྡད་ཡིན། དེ་སྐུ་མདུན་ཕི་ནས་ཚུར་གཡག་ཅིག་ཕྱིན་ཕེབས་འདུག། གཡག་ཅིག་ང་ཚོ་སྐུ་མདུན་གཟིགས་པ་དང་ཕྱག་དེ་འདྲ་གནང་འདུག། རྒྱལ་མཚན་མ་ནི་ལ། དེ་ང་ཚོ་གང་ག་ཆང་བ་ཞུ་ག་བཅར། དེ་ནས་དགའ་དྲགས་པའི་འདྲ་མིག་ཆུ་ཤོར་འདུག་ཤོར་སོང་། དེ་ཞེ་དྲག་ཅིག་སེམས་དགའ་པོ་བྱུང་སོང་། དེ་རྒྱལ་མཚན་མ་ནི་སྐར་མ་ཁ་ཤས་ཅིག་བཞུགས། དེ་གཡག་དེ་ཡར་ལོག་གནང་སོང་། གཡག་དེ་ཡར་ལོག་བོད་ལ། དེ་ནས་ངས་ལྷུན་རྩེ་རྫོང་ནས་ཕེབས་རེད་ཟེར་ཆིབས་དྲེལ་ཅིག་འདུག་དྲེལ། དེ་རྒྱལ་མཚན་མ་ནི་མར་དྲེལ་དེ་ཕྱིན་ཕེབས་སོང་། གཡག་དེ་ཡར་ལོག་གནང་སོང་། པཱ་ལགས་ཀྱིས་དེ་དུས་སྐབས་སུ་རྒྱལ་བ་རིན་པོ་ཆེ་ག་འདྲས་ཅིག་གཟིགས་སོང་། དང་ཤོས་ཅིག་མཇལ་ཡོང་དུས་སྐབས་སུ་གཟིགས་སྣང་དེ་ག་འདྲས་འདྲ་བོ་ཞིག་བྱུང་སོང་། ཨ་མ་སེམས་དགའ་པོ་བྱུང་། བྱོན་ཚ་པོ་ཞེ་དྲག་འདུག་ལ། དགུང་ལོ་ཆུང་ཆུང་སོང་བྱོན་ཚ་པོ་བྱས། ཞེ་དྲག་སེམས་དགའ་པོ་བྱུང་དང་། ད་སྐུ་མདུན་འདི་འདྲ་སྐུ་ལས་ཅན་ཕེབས་རེད། དེ་སྐུ་མདུན་ཞེ་དྲག་ཅིག་ཐུགས་སྐྱོ་པོ་ཅན་ཕེབས་མི་འདུག་ལ། ཞལ་རས་ཞལ་ཚ་ཚ་བྱས། ཡག་པོ་ཅིག་ཕེབས་འདུག། ཕྱུ་པ་གོ་སྣམ་ཕྱུ་པ། གོ་སྣམ་ན་བཟའ་བཞེས། ཞབས་ཆག་དེ་འདྲ་ཇུ་ཏམ་ཡུ་རིང་། ཡུ་རིང་དེ་འདྲ་ཞིག་ཨོམ་སྲི་ཞྭ་མོ་ཅིག་དབུ་ཞྭ་བཞེས་འདུག། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཀུན་གཟིགས་མ་ཎིར་ཞབས་སོར་འཁོད་པའི་ཉིན་མོ་དེར་རྒྱ་གར་གྱི་སྲིད་བློན་ནེ་རུས་རྒྱ་གར་གྱི་གྲོས་ཚོགས་སུ། མགོན་པོ་གང་ཉིད་མཆོག་རྒྱ་གར་མངའ་ཁོངས་སུ་ཞབས་སོར་འཁོད་ཟིན་པའི་གཞུང་འབྲེལ་གསལ་བསྒྲགས་གནང་བ་ཙམ་མ་ཟད། ༸གོང་ས་མཆོག་གི་ཐུགས་རེ་བཞིན་གང་ཉིད་མཆོག་རྒྱ་གར་དུ་སྐུ་བཞུགས་མཛད་རྒྱུར་མཐུན་རྐྱེན་ཇི་དགོས་འབུལ་གཏན་འཁེལ་ཡོད་པ་དང་། ༸གོང་ས་མཆོག་དང་ལྷན་དུ་སྐུ་འཁོར་ཁྱོན་བསྡོམས་མི་གྲངས་80་ཐམ་པ་ཡོད་པའི་གསལ་བསྒྲགས་གནང་བར་གྲོས་ཚོགས་འཐུས་མི་རྣམས་ནས་དགའ་བསུའི་ཐལ་སྒྲ་སྒྲོག་ཡོད་པ་རེད་འདུག། སྐྱབས་མགོན་ཡིད་བཞིན་ནོར་བུ། ད་1959་ལོ། ད་དུས་ཟིང་གི་སྐབས་ལ་ཡ་རྒྱ་གར་ལ་ཡ་ད་ཆིབས་བསྒྱུར་གནང་བའི་སྐབས་ལ་སྐབས་དེ་དུས་དགུང་ལོ་ཆུང་ཆུང་རེད། རྒྱ་གར་ཀུན་གཟིགས་མ་ཎི་ལ་ཕེབས་པའི་ཉིན་མོ་ད་ག་རང་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་མ་གི་ནེ་རུ་གིས་རྒྱ་གར་གྱི་གྲོས་ཚོགས་ནང་ལ་ཡ་ཨ་ནི་དེ་རིང་རྒྱལ་བ་རིན་པོ་ཆེ་རྒྱ་གར་ས་ཐོག་ལ་ཡ་ཕེབས་ཀྱི་ཡོད་རེད། ཨ་ནི་ཡོངས་ཁྱབ་བྱས་ནས་གྲོས་ཚོགས་ནང་ལ་གསུངས་འདུག་བ། དེ་གསུངས་པའི་སྐབས་ལ་སྐབས་དེ་དུས་ཀྱི་ད་གཅིག་པའི་ཁོ་རང་ཚོ་པར་ཊི་གི་ད་ཕྱོགས་གཏོགས་ཚང་མ་ལོག་པའི་དགའ་བསུ་ཞེ་པོ་ཞུས་གནང་འདུག་བ། ཞུས་ནས་ཨ་ནི་ཡ་གིའི་ཀུན་གཟིགས་མ་ཎི་ལ་རྒྱ་གར་གཞུང་གི་གྲ་སྒྲིག་དེ་ལ་རིམ་པ་སྡེ་ཚན་གསུམ་འདྲ་ཞིག་གནང་ཤག། རིམ་པ་གསུམ་དེ་གཙོ་བོ་སྐྱབས་མགོན་རིན་པོ་ཆེ་གི་ཆིབས་ཞབས་ཀྱི་སྡེ་ཚན་གཅིག། གཉིས་པ་དེ་རྒྱལ་ཡུམ་ཆེན་མོ་སྐུ་འཁོར་དེ་གི་དེ་ལ་སྡེ་ཚན་གཅིག། གསུམ་པ་དེ་ཡོངས་འཛིན་རྣམ་པ་སྐྱབས་རྗེ་ཡོངས་འཛིན་རྣམ་པ་གཉིས་ལས་དང་དེའི་ལྷན་རྒྱས་སྐུ་འཁོར་ལ་ཡ་ཆིབས་ཞབས་བྱེད་མཁན་སྡེ་ཚན་གཅིག། དེ་ལ་ཡ་ཁོ་རང་ཚོ་གཞུང་འབྲེལ་གྱི་གནད་ཡོད་མི་སྣ་རེ་རེ་དང་དེའི་གི་དེ་ད་ང་རང་སྐབས་དེ་དུས་སྐུ་ཆས་འཁྱེར་མཁན་ད་མང་པོ་མི་དགོས་རེད་པ། ད་ཅ་ལག་འཁྱེར་འགྲོ་མཁན་དང་ཨ་ནི་དེ་ལམ་ཁ་ལ་ཡ་ག་པར་ག་པར་བཞུགས་དགོས་མིན་འབྲེལ་ཡོད་བྱེད་མཁན་གྱི་གཞུང་གི་མི་ཨེ་ལོག་རེ་རེ་འདུག་སེ་བསྐོས་བཞག་གནང་བྱས་ནས། དེ་དུས་ད་དམག་མི་དེ་བ་དེང་སང་ནང་བཞིན་ཨར་མི་ཟེར་ཡ་འདྲ་པུ་ལི་སི་འདྲ་མང་མེད་པ་འདྲ། ཨ་སམ་རེ་ཕལ། ཨ་སམ་རེ་ཕལ་དེ་ད་དེའི་ས་མཚམས་གང་ག་ཁོ་ཚོ་འདུག་ག། དེ་ནས་ཨ་སམ་རེ་ཕལ་གྱིས་ཨ་ནི་ཡ་གི་ཆ་ཚང་སྣེ་ལེན་གྲ་སྒྲིག་འདྲ་པོ་ཆ་ཚང་ཡ་ཀུན་གཟིགས་མ་ཎི་ཞུས། དེ་དུས་ཕལ་ཆེར་ད་ང་རང་ཚོ་འབྲས་ལྗོངས་ཆོས་རྒྱལ་གྱི་སྲས་ཡ་བ་སྟོབས་རྒྱལ་དེ་ངོ་མ་དེ་56་ལོ་རྒྱལ་བ་རིན་པོ་ཆེ་རྒྱ་གར་ཕེབས་དུས་གསུང་སྒྱུར་ཁོ་རང་རེད་འདུག་ག། ཁོ་རང་ཕལ་ཆེར་ཡ་གི་ཕེབས་པའི་བཟོ་འདྲ་ཞིག་འདུག་ག། ཨ་ནི་ད་ག་ནང་བཞིན་དེ་འདྲ་སྔ་མོ་ལྷ་ས་ལ་ཡ་གཞུང་ཚབ་གནང་མཁན་མེ་ནུ་ས་མར་བེ་ལ་དེ་ཚེ་མིང་ཅིག་ལབ་ཀྱི་འདུག་ག། ཁོ་རང་ཡ་གི་ད་སྐུ་མདུན་ངོ་མ་ནས་ཞལ་ཚུགས་ཡོད་ཙང་ཡ་གི་ཕེབས་པའི་བཟོ་འདྲ་ཞིག་འདུག་ག། ཨ་ནི་རྒྱ་གར་གཞུང་དེའི་རྟ་དབང་གི་ས་གནས་ཀྱི་གནད་ཡོད་མི་སྣ་དང་གསང་བའི་ལས་ཁུངས་ཀྱི་ཆེས་གནད་ཡོད་མི་སྣ་དང་ཚང་མ་ལོ་ད་ཡ་ཡ་གི་ཀུན་གཟིགས་མ་ཎི་ལ་ཕེབས་སྒོ་ཞུས། དེ་ནས་ཀུན་གཟིགས་མ་ཎི་ནས་ལམ་སང་རྒྱ་གར་གཞུང་གི་སྣེ་ལེན་འདྲ་པོ་ཆ་ཚང་བྱས། དེའི་སྣེ་ལེན་ཞུས་ནས་མར་གདན་འདྲེན་ཞུས་ནས་སྐྱེད་ཚལ་མ་ནས་མར་ཕལ་ཆེར་ད་ཁ་སང་ཁྱེད་རང་གཉིས་ཕེབས་ཡོད་རྒྱུ་རེད། དེ་ཚ་བསུའི་དང་པོ་གནང་ས་དེ་དེ་རེད། མ་ཎི་ཤིང་དེ་སྐུ་མདུན་ཕྱག་ཁ་ཅིག་ཐེབས་བསུ་གནང་རེད་ས། ཤིང་དེ་དེ་ཕར་ཅིག་རྡོ་སྒང་ལ་ཡ་སྐྱེས་བསྡད་འདུག་བ། འོ་དེ་སྐྱེས་ས་དེ་ག་རང་ལ་ཚ་བསུ་ཅིག་གནང་སྐུ་ངལ་ཁྱུག་ཙམ་ཞིག་གསོས་གནང་པ་འདྲ། ང་ཡོད་སའི་གི་ས་ཆ་འདི་ལྟ་བུ་ཆ་མཚོན་པ་ཡིན་ན། བོད་ཀྱི་ས་མཚམས་དང་ཉེ་བ། སྐས་འཛེག་མ་ཎི་དང་དཔེ་མི་སྲིད་ཉེ་བོ་ཅིག་ཆགས་བསྡད་ཀྱི་ཡོད། ད་ས་མཚམས་དེ་ལྟ་བུ་ཆ་མཚོན་པ་ཡིན་ན་དེའི་གི་མིང་ལ་ཡ་ཨ་ནི་དོ་དགོང་ལྐུགས་པ་ལབ་ནས་འདུག་སེ་འགྲེལ་བརྗོད་ཞུ་གི་འདུག་ས་ཆ་འདི་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐོག་མར་ཆིབས་བསྒྱུར་གནང་བའི་སྐབས་སུ་ཕྱག་འཁར་ཅིག་འདུག་སེ་བཞག་གནང་བྱས་ནས། ཨ་ནི་གྲོང་གསེབ་པ་ཚོས་ཀྱི་ཕྱག་འཁར་དེ་ལ་ཡ་བདག་པོ་བསྐྱོན་བྱས་ནས། ད་ད་ལྟ་ཕྱག་འཁར་དེ་འདུག་སེ་ནས་ཤིང་སྡོང་ལ་གྱུར་བྱས་ནས་འབྲས་བུ་སྨིན་ཏེ་ཆགས་བསྡད་ཀྱི་འདུག། ཐོག་མར་རྒན་ལགས་བཀྲ་ཤིས་བདེ་ལེགས། བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་རྒན་ལགས་ད་དང་པོ་དེ་ལ་ས་ཆ་དེ་ངོ་སྤྲོད་ཞིག་དང་། ས་ཆ་དེ་ལ་ཨ་ནི་དོ་དགོང་ལྐུགས་པ་ཟེར་གྱི་ཡོད་རེད་བ། རྒྱབ་ལོགས་ཀྱི་ཤིང་སྡོང་ཅིག་མཐོང་མཇལ་གྱི་འདུག་བ་ལ། འོ་དེ་ད་སྐྱབས་མགོན་རིན་པོ་ཆེ་མར་ཨ་ནི་དཔེ་མ་སྲིད་སྐུ་ངལ་འོ་བརྒྱལ་ཐོག་ནས་མར་ཕེབས་ཏེ། ཨ་ནི་ཁོང་གིས་ཕྱག་འཁར་ཅིག་བསྣམས་ཕེབས་ཡོད་རེད། ཨ་ནི་ཕྱག་འཁར་དེ་དེ་ལ་བཙུགས་ནས་ད་ལྟ་འདི་ཤིང་སྡོང་འདི་སྐྱེས་ལེ་རེད། ང་ཚོ་འདི་བརྩི་གི་ཡོད་རེད། ཤིང་སྡོང་འདི་ལྟ་བུ་ཆ་མཚོན་པ་ན་དེ་རྒྱལ་བ་རིན་པོ་ཆེ་ཕེབས་ཡོང་བའི་སྐབས་སུ་དེ་ལ་ཕྱག་དཔེ་བཙུགས་བྱས་ནས་ད་འབྲས་བུ་སྨིན་རྒྱུ་ཅིག་རེད་ལབ་ཡོད་རེད་བ་ལ། ད་དེ་འདྲ་འདུག་ག་སོ་དེ་ཤིང་སྡོང་དེ་ལ་ཡང་དམིགས་བསལ་གྱི་ཁྱད་ཆོས་དེ་འདྲ་ཡོད་རེད། ཨ་ལས་ལགས་སོ། ད་འདི་ད་ལྟ་ང་ཚོ་སྐས་འཛེག་མ་ཎི་ནས་མར་ཕེབས་སླེབས་དུས་ནི་སྐྱབས་མགོན་རིན་པོ་ཆེ་དེ་ལ་ནི་གསོལ་ཇ་ཅིག་ཕུལ། གསོལ་ཇ་ཕུལ། ཨ་ནི་དེ་ནས་ཁོང་ངལ་གསོ་སྐུ་ངལ་གནང་ཡོད་རེད་བ་ལ། སྐུ་ངལ་བསྟན་དུས་ཨ་ནི་ཁོང་གིས་ད་ཕྱག་འཁར་དེ་དེ་བཙུགས་ལོས་དེ་ཕྱག་འཁར་དེ་དེ་སླེབས་རེད་ཟེར་གྱི་ཡོད་རེད། ཨ་ནི་ད་དེ་ཤིང་དེ་ཨ་ནི་ང་ཚོ་འབྲས་བུ་གི་ཤིང་། ང་ཚོའི་གི་ད་མོན་གྷོའི་ཐོག་ནས་གུ་རུ་གི་ཤིང་ཟེར་གྱི་རེད། ང་ཚོ་གུ་རུ་ཤིང་ཟེར་གྱི་རེད། གཙོ་བོ་དེ་ད་ང་ཚོ་སྐྱབས་མགོན་རིན་པོ་ཆེ་གི་ཕྱག་འཁར། སྐྱབས་མགོན་རིན་པོ་ཆེ་གི་ཐུགས་སྨོན་གྱི་ཐོག་ནས་དེ་ལ་གནང་བཞག་རྒྱུ་དེ་ལ་དམིགས་བསལ་གྱི་ང་ཚོ་དཔེ་མ་སྲིད་པའི་ཨ་ནི་རྩ་ཆེན་པོ་དང་ང་རང་ཚོ་ལ་ད་བྱིན་རླབས་ལེན་ས་དེ་ཅིག་ཆགས་འགྲོ་གི་ཡོད་རེད། རྒན་ལགས་ད་ལྟ་དེ་སྐས་འཛེག་མ་ཎི་ལ་ཡང་རྒྱལ་བ་རིན་པོ་ཆེ་བཞུགས་ཞག་གནང་ཡོད་མ་རེད། སྐས་འཛེག་མ་ཎི་ལ་བཞུགས་ཞག་གནང་ཡོད་མ་རེད། ད་དེ་ནི་རྒན་ལགས་ད་བཞུགས་ཞག་དང་ཤོས་གནང་ས་ཅིག་ཡོད་རེད། རེད་རེད། དེ་ག་འདི་ཆགས་ཀྱི་རེད། ང་ཚོ་བཞུགས་ཞག་དང་པོ་དེ་ད་ང་ཚོ་ཆུ་དྭངས་མོ་ཆགས་འགྲོ་གི་ཡོད་རེད། ད་ལམ་ཁ་བསྡད་བསྡད་ལ་ཕྱི་སྐོར་ཕྱིན་པ་རེད། ད་ལམ་ཁ་ཁག་པོ་དེ་ཚོ་ལ་ནི་ཞབས་ཐང་ཕེབས་རེད། ཨ་ནི་ཞབས་ཐང་ཕེབས་པའི་སྐབས་སུ་ལམ་ཁ་དེ་ཚོ་ག་འདྲས་འདུག་ཅིག་ཉེན་ཁ་ཆེན་པོ་དེ་འདྲ་མི་འདུག་ཡ། ལམ་ཁ་ཉེན་པོ་ཞེ་དྲག་ཆེན་པོ་ཞིག་ད་རེད། ད་ལམ་ཁ་སྡུག་ཤོས་ད་སྐས་འཛེག་མ་ཎི་དང་ཆུ་དྭངས་མོའི་བར་དུ་རེད། ལམ་ཁ་སྡུག་ཤོས། བྲག་ལོགས་ལ་ཤིང་བླུགས་དེ་སྒང་ལ་སྤང་ལེབ་བཏང་། ད་འོག་ལ་ཆུ་ཆེན་པོ་ཡོད་རེད། ད་ཕུ་10དེ་ 10 12དེ་འདྲ་ཡོད་མཐོ་པོ། ད་སྤང་ལེབ་ཅིག་ཆག་ཀྱང་ཆུའི་ནང་ལ་ཟག་ཡ་རང་རེད། ད་དེ་བར་ཆིག་པུ་ཅིག་སོང་ཞབས་ཐང་ཕེབས་རེད། ད་དེ་ནས་ག་ལེ་ག་ལེ་ཕེབས་དེ་ཆུ་དྭངས་མོ་ཕེབས་རེད། ང་ཚོ་གནས་ཡོང་དུས་ཡུམ་དང་འདི་ཚོ་ཆུ་དྭངས་མོ་ཡར་དེ་མཇལ་སོང་ལམ་ཁ་ལ། རྣམ་པ་ཚོས་གཟིགས་བཞིན་པའི་ས་ཆ་འདི་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་གྱི་ས་ཐོག་ལ་ཡ་བྲོས་བྱོལ་ཕེབས་བྱས་ནས་སྐུ་བཞུགས་གནང་སའི་གི་ཆེས་ཐོག་མའི་གི་ས་ཆ་ཆུ་དྭངས་མོ་ཞེས་པ་འདི་རེད། བཤད་སྲོལ་ལ་ཡ་ཅིག་བོད་དམག་ནང་ནས་བོད་དམག་ཁག་ཅིག་གིས་ད་ཅིག་གོ་མཚོན་འདི་གའི་དེ་ཡ་ཕྱིར་བསྡུ་བྱེད་ཡ་གི་ས་ཆ་དེ་དེ་ཆགས་ཀྱི་ཡོད་པ་དང་། དེ་ལ་ཡ་ད་ཅིག་རྒྱ་གར་གཞུང་གིས་ཆེད་འཛུགས་བྱས་པའི་སྐུ་སྲུང་དམག་མི་གི་ངོས་ནས་ཨ་ནི་ཅིག་རུ་སྒྲིག་ཞུས་བྱས་ནས་དགའ་བསུའི་འཚམས་འདྲི་ཞུ་ཡ་དེ་འདྲས་བྱུང་ཡོད་པ་གི་འགྲེལ་བརྗོད་གནང་གི་འདུག་ད་ནང་བཞིན་གྱི་ད་ཅིག་ཡུལ་མི་ཚོའི་བཤད་སྲོལ་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་ལ་ཡ་ཆིབས་བསྒྱུར་གནང་བའི་སྐབས་སུ་སྐུ་བཞུགས་གནང་ས་དེ་དབུ་གུར་གྱི་ནང་ལ་ཡ་སྐུ་བཞུགས་གནང་བ་དང་། སྐབས་དེའི་དུས་སུ་ད་རྒྱལ་བ་རིན་པོ་ཆེ་རྒྱ་གར་གྱི་ས་ཐོག་ལ་ཞབས་སོར་འཁོད་བྱས་ནས་ད་ཅིག་འདས་པའི་འཇིགས་པ་དང་ཨ་ནི་ཅིག་ད་སྐྲག་སྣང་མང་པོ་ཅིག་ནས་འདུག་བྲལ་བྱས་ནས་སྐུ་ལྷོད་ལྷོད་དང་། ལྷག་པར་དུ་ཨ་ནི་ཅིག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མང་མང་ལ་ཡ་སྐུ་སྙུང་བྱས་ནས་གཡག་གི་ཐོག་ལ་ཡ་ཆིབས་བསྒྱུར་གནང་དགོས་ཡ་དེ་འདྲའི་གི་གནས་སྟངས་བྱུང་ཡོད་ན་ཡང་། ད་དེ་ལ་ཡ་ཆིབས་བསྒྱུར་གནང་བའི་རྗེས་སུ་སྐུའི་འཕྲོད་བཞེས་ དྭངས་སྐྱེད་བྱུང་བྱས་ནས་ཚང་མ་ཅིག་དགའ་དགའ་སྐྱིད་སྐྱིད་བྱུང་ཡོད་པའི་གི་གནས་ཚུལ་ཤེས་ཀྱི་འདུག་ད་ནང་བཞིན་ད་ཅིག་དེ་ལ་གནས་དེ་ཉིད་ཀྱི་མང་ཚོགས་མང་པོ་ཅིག་གིས་ག་རེ་གསུང་གི་འདུག་ལབ་ནས་ཞུ་བ་ན། ད་ཅིག་མ་འོངས་པ་ལ་ཡ་ད་དེ་ལ་རྒྱལ་བ་རིན་པོ་ཆེ་གི་བཞུགས་ཁྲི་ཅིག་འདུག་བྱས་ནས་བཟོས་བྱས་ནས། དེ་ཡང་ད་རྒྱལ་བ་རིན་པོ་ཆེ་གི་སྐུ་པར་དེ་བོད་ཀྱི་ཕྱོགས་ལ་ཡ་ཞལ་བསྟན་ནས་ཆེད་འཛུགས་བྱེད་ཡ་དང་། ད་ནང་བཞིན་དེ་ལ་ཡ་གུ་རུ་གི་སྐུ་བརྙན་ཅིག་འདུག་ཆེད་འཛུགས་གནང་ཡ་གི་ཁོ་རང་ཚོའི་དགོངས་ཚུལ་ཡོད་པ་ཞིག་རེད་འདུག་ཆུ་དྭངས་མོ་དེ་དེ་དུས་ས་སྟོང་ཅིག་དེ་བ་འབྲོག་པ་འབྲོག་པ་མི་ཚང་གཅིག་གཉིས་མ་ཕྱིན་ན་ཡོད་ས་མ་རེད། དེ་ལ་ཡ་དཀྱིལ་དེ་ལ་སྐུ་མདུན་རང་བཞུགས་ས་དབུ་གུར་ཅིག་ཕུབ། དེའི་གཡས་གཡོན་དེ་མཐའ་སྐོར་རེ་བྱས་ནས་ཨ་ནི་སྐྱབས་ཡུམ་ཆེན་མོ་དང་སྐྱབས་རྗེ་ཡོངས་འཛིན་རྣམ་པ་དང་ཨ་ནི་དེའི་ཆིབས་ཞབས་ཕེབས་མཁན་མང་པོ་ཅིག་དེ་ཅིག་དེའི་བར་དུ་ལ་ཆུ་བཞི་སྒང་དྲུག་དམག་མི་དང་ཚང་མ་ལོ་ཅིག་ཕེབས་པ་འདྲ། དེ་ནས་ཆུ་བཞི་སྒང་དྲུག་དམག་མི་ཚང་མ་ལོ་ད་སྐུ་མདུན་མཇལ་ཁ་ཞུས་ནས་ཡང་བསྐྱར་བོད་ལ་ཕར་ལོག་པ་འདྲ། བོད་ཀྱི་དམག་མི་30་ཙམ་ར་འདི་ཆུ་དྭངས་མོ་བར་དུ་སླེབས་པ་རེད། ཆུ་དྭངས་མོ་ལ་སྐུ་མདུན་གདན་འདྲེན་ཞུས་སང་ཉིན་དང་དུ་ཡར་བོད་ལོག་ཕེབས་སོང་། དེ་ནས་དམག་མི་འདི་ཞེ་དྲག་ངུ་གི་འདུག་གང་ག་ཡར་བོད་ལ་འགྲོ་དུས། སྐུ་མདུན་རང་གི་སྐུ་སྲུང་སྡེ་དཔོན་གྱིས་དབུ་ཁྲིད་པའི་ད་སྐུ་སྲུང་བ་དེ་གས་དེ་ཆ་ཚང་ཕེབས་ཀྱི་ཡོད་པ་འདྲ་འདུག་དེ་ཆུ་དྭངས་མོ་སླེབས་ཚར་སོང་ན་ཨ་ནི་སྐུ་མདུན་ཏོག་ཙམ་སྐུ་ཁམས་བདེ་པོ་རང་མེད་པ་ཡིན་ཙང་དབུ་གུར་ནང་ལ་ཕེབས། ཨ་ནི་ཆུ་ཚོད་1་བྱས་བྱས་སྐུ་གཟིམ་གནང་། སྐུ་གཟིམ་གནང་ནས་ཨ་ནི་ཆུ་ཚོད་1་ཙམ་སྐུ་བཞེངས་ཡར་གནང་དུས་ཨ་ནི་སྐུ་མདུན་སྐུའི་སྙུང་གཞི་དེ་ད་ཕལ་ཆེར་ཡར་དྭངས་པའི་རྣམ་པ་འདྲ་པོ་ཅིག་ཞེ་པོ་ཅིག་འདུག་ཨ་ནི་ཁོ་རང་ཚོ་སྐབས་དེ་དུས་ཆིབས་ཞབས་ལ་ཕེབས་མཁན་ཚང་མ་ལ་སེམས་ནང་དགའ་པོ་ཞེ་པོ་བྱུང་ཟེར་དེ་འདྲ་གསུང་གི་འདུག་ངོ་མ་ང་རྡ་རམ་ས་ལ་དེ་བ་ཁོ་རང་ཚོ་ལྷན་རྒྱས་ལ་ཕེབས་མཁན་དེ་འདྲ་བྱས་མྱོང་དུས་དེ་འདྲ་ལོ་རྒྱུས་གསུང་གི་འདུག་ཨ་ནི་སྐབས་དེ་དུས་རྒྱ་གར་གཞུང་གི་མི་ཕེབས་གྲལ་ཆ་ཚང་ཡོད་པ་ཡིན་ཙང་ད་སྐུ་མདུན་ལྷན་རྒྱས་ལ་ཕེབས་མཁན་སྐུ་སྲུང་བ་ད་མང་པོ་ཅིག་གིས་གྲི་དང་ལག་ཆ་དང་མེ་མདའ་རིང་མདའ་དང་ཐུང་མདའ་མང་པོ་བསྣམས་ཡོད་རེད་པ། དེ་ཚང་མ་ལ་རྒྱ་གར་གཞུང་ཕལ་ཆེར་ཡི་གེ་ཆུ་དྭངས་མོ་རང་ནས་ཡར་རྩིས་ལེན་པའི་བཟོ་འདྲ་ཞིག་འདུག་པ། རྩིས་ལེན་ཞུས། ག་རེ་ཟེར་ན་ད་དེ་ནས་བཟུང་སྟེ་སྐུ་སྲུང་ཆ་ཚང་སྐྱབས་མགོན་རིན་པོ་ཆེ་སྐུ་གི་སྐུ་སྲུང་ཆ་ཚང་དེ་རྒྱ་གར་གཞུང་ཞུ་གི་རེད། ཁྱེད་རང་ཚོ་གྲི་ལག་ཆ་ཚང་མ་ལ་ཡར་གཞུང་ལ་ཡར་རྩིས་སྤྲད་ཤོག་ཁྱེད་རང་ཚོ་ལྷན་རྒྱས་ལ་ད་སྐུ་སྲུང་ཅིག་ཕེབས་འགྲིག་ཡོད་རེད། ད་མཚོན་ཆ་རིགས་དེ་ཅི་ཡང་མ་དགོས་པ་བྱས་ནས་ཨ་ནི་ཡར་བཞེས། དེ་ནས་བཟུང་སྟེ་ད་རྒྱ་གར་རང་གིས་མར་གོ་སྒྲིག་གནང་། ཨ་ནི་བཞུགས་ཞག་དང་པོ་ཆུ་དྭངས་མོ་གནང་བ་རེད། དེ་ནས་གཉིས་པ་དེ་སྒོ་སམ་མཆོད་རྟེན་གྱི་རྒྱབ་ལོགས་དེ་གཙུག་ལག་ཁང་ཆུང་ཆུང་ཅིག་ཡོད་རེད། དེའི་བཞུགས་གདན་འཇགས་གནང་། སང་ཉིན་དེ་ཨ་ནི་ཚུར་ཕྱོགས་གཙུག་ལག་སྒོ་སམ་མཆོད་རྟེན་དང་དེའི་མདུན་དེ་ལ་དགོན་པ་ཅིག་ཡོད་རེད། དེ་ཚོ་གནས་གཟིགས་གནང་། དེ་ནས་ཕེབས་ནས་ཨ་ནི་གཤེགས་སྡིངས་ལ་བཞུགས་པ་རེད་པ། བཞུགས་ཞག་གསུམ་པ་དེ། ད་ཆུ་དྭངས་མོ་ནས་མར་ཀི་ལོ་མི་ཊར་ཕྱེད་ཀ་ཙམ་སླེབས་ནས་སྐུ་སྲུང་སྡེ་དཔོན་ང་ལ་ད་དེ་རིང་ག་པར་སླེབས་ཀྱི་རེད། སའི་མིང་ག་རེ་རེད། ཀི་ལོ་མི་ཊར་ག་ཚོད་ཡོད་རེད། ང་སྐད་གནང་རེད་པ། དེ་ངས་དེ་འདྲ་དེ་འདྲ་རེད་ཞུས་པ་རེད་པ་ལ། དེ་སྐུ་མདུན་སེམས་རེད། དེ་སྐུ་མདུན་ཨོ་བས་བསྡད་ཤོག་གསུངས་འདུག་དེ་སྐུ་མདུན་རྩ་ལ་བཅར་ཙང་། ཁྱོད་བོད་ལ་འགྲོ་མྱོང་ང་། ལྷ་སར་འགྲོ་མྱོང་ང་། ཁྱོད་བོད་སྐད་བདེ་པོ་འདུག་གསུངས་འདུག་བོད་སྐད་བདེ་པོ་ཞེ་དྲག་འདུག་ཁྱོད་ལྷ་སར་འགྲོ་མྱོང་གསུངས་འདུག་ད་ལྷ་སར་འགྲོ་མྱོང་ཟེར་ཞུས། དེ་འདྲ་ཡིན་པ་འདྲ། ཁྱོད་བོད་སྐད་བདེ་པོ་འདུག་གསུངས་འདུག་དེ་ནས་བྱས་ནས་ད་བར་གསུང་ཆོས་བྱུང་སོང་། བཀའ་མོལ་མང་ཤོས་འདྲ་བོ་ཅིག་ག་རེ་ཡོང་གི་འདུག་སྐུ་མདུན་པར་བོར་ད། དེ་ནས་ཉིན་མོ་ག་ཚོད་སླེབས་ཀྱི་རེད། བམ་ལ་དེ་འདྲ་གསུངས་འདུག་དེ་འདི་བ་མི་ག་འདྲ་ག་འདྲ་རེད་ཟེར་དུས་གསུངས། ད་པཱ་ལགས་ཀྱིས་རྒྱལ་བ་རིན་པོ་ཆེ་འདུག་བྱས་ནས་གདན་འདྲེན་ཞུས་རེད་པ་ལ། སྣེ་ལེན་ཞུ་བའི་ནང་ལོགས་ནས་སོ་སོ་ལ་མང་ཤོས་ཤིག་ག་རེ་དྲན་གྱི་འདུག་ད་ང་རང་ཅིག་ཚེ་སྔོན་མ་སྨོན་ལམ་བསགས་པ་དང་། ཅིག་ང་རང་དཔེ་ཞེ་དྲག་བསོད་བདེ་ཆེན་པོ་རེད་བསམ། ང་རང་དེ་བསམ་གྱི་འདུག་ལ། ད་ང་རང་ལས་མེད་དུ་ཡོན་ཏན་ཆེ། ལས་ཁུངས་ལས་ཀ་ཅིག་མང་པོ་ཡོད། འདིའི་ནང་ནས་ང་རང་འགྲོ་ཡི་རག་པ་རེད། འགྲོ་ཡི་རག་པ་རེད། ད་ང་རང་ཚེ་སྔོན་མ་སྨོན་ལམ་དང་། ཅིག་དཀོན་མཆོག་ཐུགས་རྗེ་དང་གཞུང་སྐུ་དྲིན་རེད་བསམ། དེ་འདྲ་བསམ་གྱི་འདུག་ན་ནིང་པ་རེད། དགོན་པ་བམ་ལ་ཕེབས། དགོན་པ་འོག་ལ་བཞུགས། དགོན་པ་འདུ་ཁང་ནང་ལ་སྐུ་མདུན་བཞུགས། དེ་ཡང་ཁོང་ཚོ་ཡར་མཇལ་ཁ་ལ་བཅར། གཞུང་གི་དཔོན་པོ་ཆེན་པོ་ཞེ་དྲག་ཡོད་རེད། མི་མང་ཞེ་དྲག་ཡོད། དེ་ཨི་ཊ་ན་གར་གྱི་ཅིཕ་མི་ནི་སི་ཊར་དང་དེ་ཚོ་ཡོད་རེད། ཁོང་ཚོ་གསུངས་སོང་། 59ང་རྟ་ཞོན་ཡོང་རེད། ཁོང་ང་གཉིས་པོ་གོམ་པ་རྒྱབ་ནས་ཡོང་རེད། དཔོན་པོ་དེ་འདི་འདྲ་གསུངས་སོང་། ཕ་གི་འདུ་ཁང་ནང་ལ། སྤྱི་ཟླ་4པའི་ཚེས་1རེས་གཟའ་ལྷག་པའི་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་སྐུ་འཁོར་ལྷན་རྒྱས་སྒོ་ཟམ་མམ་རྡོ་ཟམ་མཆོད་རྟེན་དུ་ཞབས་སོར་བདེ་བར་འཁོད་དེ་སྐུ་ཞག་གཉིས་པ་ཁུལ་དེར་སྐུ་བཞུགས་མཛད་འདུག་པ་དང་། མཆོད་རྟེན་དེ་ནི་བལ་ཡུལ་བྱ་རུང་ཁ་ཤོར་ནས་དཔེ་བླངས་པ་ཞིག་ཡིན་པ་མ་ཟད། མཆོད་རྟེན་དེའི་སྐུ་མདུན་དུ་སྨོན་ལམ་ཇི་འདྲ་ཞིག་འདེབས་ཀྱང་དངོས་སུ་འགྲུབ་ཀྱི་ཡོད་པ་བཤད་སྲོལ་ཡོད་པ་རེད། ས་ཆ་དེ་ང་ཚོ་སྒོ་ཟམ་མཆོད་རྟེན། རྡོ་ཟམ་མཆོད་རྟེན་ཟེར་གྱི་ཡོད་རེད། ད་དེ་༸གོང་ས་༸སྐྱབས་མགོན་ཆེན་པོ་59ལོ་ལ་ཕེབས་དུས་ཨ་ནི་ད་སྐུ་ཞག་དང་པོ་དེ་ཆུ་དྭངས་མོ་ལ་བཞུགས། ཨ་ནི་སྐུ་ཞག་གཉིས་པ་དེ་དེ་བཞུགས་ཡོད་རེད། ད་དེ་འདུ་ཁང་ཅིག་འདུག་དེ་འདི་རེད་ལ། ལགས་སོ། རྒན་ལགས་འདུ་ཁང་ནང་ལོགས་ལ་ད་ད་ལྟའི་ཆ་ལ་ཡང་དྲན་རྟེན་གྱི་རྟེན་སྐུ་རྟེན་ག་རེ་འདྲ་བོ་ཅིག་ཡོད་རེད། ད་འདི་ལ་གཙོ་བོ་སྐྱབས་མགོན་རིན་པོ་ཆེ་གི་ ཨ་ནི་སྐུ་པར་དང་ཨ་ནི་ད་ང་ཚོ་གསང་བདག་ཕྱག་ན་རྡོ་རྗེ་དེ་ནས་ད་ཡི་དམ་རྟ་མགྲིན་དེ་འདྲས་ཀྱི་སྐུ་དེ་འདྲས་ཡོད་རེད་ལ། རྒན་ལགས། ད་རྒྱལ་བ་རིན་པོ་ཆེ་དེ་ལ་སྐུ་ཞག་གཉིས་པ་དེ་འདུག་བྱས་ནས་གནང་ཡོད་རེད་བ་ལ། དེ་ལ་ཡང་རྒྱལ་བ་རིན་པོ་ཆེ་གི་མཛད་འཕྲིན་འདྲ་བོ་ཅིག་སྐབས་དེའི་དུས་སུ་ག་རེ་འདྲ་ཞིག་བསྐྱངས་གནང་མཛད་ཡོད་ན། ལགས། ང་ཚོ་དེ་སྒོར་མཚམས་མཆོད་རྟེན་ལ་ཕེབས་དུས་དེ་ནི་ད་མི་ཡང་མང་པོ་འཛོམས་ཐུབ་ཡོད་རེད། ཨ་ནི་དེ་དུས་ད་སྐྱབས་མགོན་རིན་པོ་ཆེ་ཕེབས་བྱས་སྐུ་ཞག་ཅིག་བཞུགས། ཨ་ནི་སང་ཉིན་དེ་ལ་དེ་ནི་ཆ་ཚང་མི་མང་ཆ་ཚང་ལ་ཨ་ནི་མ་ཎི་ལུང་གི་དེ་འདྲའི་གི་སྐལ་བ་བཟང་པོ་བྱུང་ཡོད་རེད། མ་ཎི་ལུང་ཅིག་གནང་ཡོད་རེད། རྒྱལ་བ་རིན་པོ་ཆེ་དེ་ལ་ཆིབས་བསྒྱུར་གནང་རེད་བ་ལ། སྐབས་དེ་དུས་སུ་ད་ལྟ་འདུ་ཁང་དེ་ད་རང་རེད་པས། ཡང་ཕྱིས་སུ་འདུག་ཟེར་ནས་འདུ་ཁང་དེ་ཞིག་གསོ་གསར་རྒྱག་གནང་རྒྱུ་རེད། ག་འདྲས་རེད་རྒན་ལགས། འདུ་ཁང་དེ་ས་ཆ་ད་ག་རང་རེད་རོ་ལ། ས་ཆ་ད་ག་རང་རེད། འདུ་ཁང་དེ་དེ་ནི་རྙིང་པ་ཆགས་ནས་ནི་ཉམས་ཆག་ཤོར་རེད། ང་རང་ཚོ་ད་སྐྱབས་རྗེ་མཚོ་སྣ་རིན་པོ་ཆེ་གིས་ཁོང་གིས་ནི་ཉམས་གསོ་ཡར་གནང་བྱས་ནི་འདུ་ཁང་དེ་ད་གསར་པ་རེད། ནི་ས་ཆ་ད་ག་རང་སྐྱབས་མགོན་རིན་པོ་ཆེ་ད་སྐུ་ཞག་གཅིག་བཞུགས་ས་ས་ཆ་ད་ག་རང་རེད་ལ། རྣམ་པ་ཚོས་ད་ལྟ་གཟིགས་བཞིན་པ་ས་ཆ་འདི་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་བཞུགས་གནང་སའི་ས་ཚིགས་གསུམ་པ་ཤཀྟི་ལབ་ཡ་དེ་རེད་ཤག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྒོར་མཚམས་མཆོད་རྟེན་ནས་འདུག་བྱས་ནས་ཆིབས་བསྒྱུར་གནང་བྱས་ནས་གཤམ་ལ་ཡོད་པའི་ཟམ་པ་འདི་བརྒྱུད་བྱས་ནས་ཡར་རིའི་གི་ལྡེབས་ལ་ཕེབས། རིའི་གི་ལྡེབས་ནས་འདུག་བྱས་ནས་ཕེབས་བྱས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་བཞུགས་གནང་ས་འདི་ས་ཆ་འདི་ཆགས་བསྡད་འདུག་ད་ལྟའི་ཆ་ལ་ཡ་ཁང་པ་འདི་གའི་དེ་ཞིག་གསོ་བྱས་བྱས་ནས་གསར་དུ་འཛུགས་སྐྲུན་གནང་བ་ཅིག་ཆགས་བསྡད་འདུག་སྔོན་མའི་དུས་ཚོད་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་བཞུགས་གནང་བའི་སྐབས་སུ་ཁང་པ་འདིའི་གི་གནས་སྟངས་ལྟ་བུ་ཆ་མཚོན་པ་ན་ཁང་པ་འདི་སྨྱུག་མའི་ཁང་པ་བྱས། ཨ་ནི་གཤམ་ལ་ཡ་སྤང་ཆ་བཏིང་བྱས་ནས་དེ་འདྲའི་གི་ཁང་པ་ཅིག་ཡོད་པའི་གི་གྲོང་གསེབ་པ་ཚོས་གི་ལོ་རྒྱུས་འགྲེལ་བརྗོད་གནང་གི་འདུག་ད་ནང་བཞིན་རྒན་གནས་བརྟན་ལགས་ཀྱིས་སྐབས་དེའི་དུས་སུ་སོ་སོའི་གི་ད་ཅིག་མྱོང་བ་ཕྱིར་དྲན་གནང་བའི་ནང་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐབས་དེའི་དུས་སུ་སྐུའི་འཕྲོད་བཞེས་བདེ་མིན་ལ་བརྟེན་བྱས་ནས་རྒན་གནས་བརྟན་ལགས་ཉེ་འཁྲིས་སུ་ཡོད་བསྡད་པའི་གི་རྒྱ་གར་སྨན་ཁང་ནང་ལོགས་ལ་ཡ་ཕེབས་པ་ལོ་རྒྱུས་དེ་རྣམ་པ་ཚོས་གཟིགས་རོགས་གནང་། ཤཀྟི་ལ་ཕེབས་པའི་སྒང་དེ་སྐུ་གཟུགས་བདེ་མིན་ད་སྙུང་འདུག་ད་དེ་ན་ཐག་རིང་པོ་ཞབས་ཐང་ཕེབས་པ། དེ་འདྲའི་སྐུ་ངལ་བྱུང་ཡིན་ནམ། ཆམ་རིམས་དེ་འདྲའི་སྙུང་། དེ་ཡང་དེ་ནས་ང་ཚོས་སྣུམ་ལ་ནས་ཨེམ་ཆི་སྐད་བཏང་། དེ་གསོལ་སྨན་དེ་འདྲ་ཕུལ། དེ་ཡང་གཟིམ་ཆུང་ནང་ང་ཤོག་དང་སོགས་ཡང་ཨེམ་ཆི་དང་ཡང་ལོ་ཚབ་ང་བཅས། དེ་ནས་ཨེམ་ཆི་གར་གར་གསུང་གི་དེ་ཡང་སྐུ་མདུན་ལ་ཡར་ཞུས། སྐུ་མདུན་དེ་ཧིན་དི་མཁྱེན་མི་འདུག་དེ་ཨེམ་ཆི་ལབ་དེ་ཡང་ངས་སྐུ་མདུན་ལ་ཞུས། དེ་གསོལ་སྨན་དེ་ག་འདྲ་ག་འདྲ་བཞེས་དགོས་རེད། ཨེམ་ཆི་ལ་བཀའ་འདྲི་ཞུས། ཨེམ་ཆི་ཡང་གསུང་གི་དེ་ཡང་ངས་སྐུ་མདུན་ལ་ཞུས། ཤཀྟི་ནས་མི་གང་ག་དེ་ལམ་ཁ་ཟུར་གང་ག་བང་བསྒྲིགས་འདུག་མཇལ་ཁ་ཞུ་གི་འདི་འདྲ་འདུག་ད་དུ་བ་མི་ནག་ཙམ་ནག་དུ་བ་འདྲེ་མི་སྐྱུག་གྲབས་ཁ་གི་འདུག་གསུངས་འདུག་ད་རྒན་མི་འདི་འདུག་ག་ལ་ཤིང་མ་བཅུག་རེད། ཤིང་མ་བཅུག་ནས་དེ་ཡིན་འདྲ་འདུག་དེ་ཉག་གུ་ནི་ཁོང་ཚོ་ག་ལ་འདི་འདྲ་ཤིང་མ་བཅུག་ཡོད་རེད། དེ་ཡིན་འདྲ་ཞུས་ཡིན། ཞེས་མི་ཤེས་ཀྱི་འདུག་གསུངས། རྣམ་པ་ཚོས་ད་ལྟ་ངའི་རྒྱབ་ལ་ཡ་གཟིགས་བཞིན་པའི་དགོན་པ་འདི་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཞུགས་ཞག་གནང་ས་ཤཀྟི་གི་རྗེས་ཀྱི་བཞུགས་ཞག་གནང་སའི་ལུམ་ལ་ཞེས་པའི་ས་ཚིགས་དེ་རེད་ཤག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐབས་དེའི་དུས་སུ་དེ་ལ་ཡ་བཞུགས་ཞག་གནང་བྱས་ནས་ད་ལྟའི་ཆ་ལ་ཡ་གྲོང་གསེབ་པ་ཚོས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་བཞུགས་གནང་བའི་རྒྱུ་མཚན་ལ་བརྟེན་བྱས་ནས་དྲན་རྟེན་མཚོན་བྱེད་ཀྱི་དགོན་པ་གསར་རྒྱག་གནང་བཞིན་པ་ཅིག་རེད་ཤག་ཕྱི་ཟླ་4་པའི་ཚེས་3་རེས་གཟའ་པ་སངས་ཉིན་རླུང་ལྷར་ཞབས་སོར་བདེ་བར་འཁོད་པ་དང་། སྐབས་དེའི་དུས་སུ་འབུམ་ལའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་ཧར་མོན་དར་སིང་ལགས་ཀྱིས་སྣེ་ལེན་ཞུ་བར་བཅར་ཡོད་པ་མ་ཟད། སྲིད་བློན་ནེ་རུས་རྒྱ་གར་གྱི་གྲོས་ཚོགས་འོག་མར་༸གོང་ས་མཆོག་རྒྱ་གར་དུ་བཞུགས་རྒྱུའི་མཐུན་རྐྱེན་ཇི་དགོས་ཕུལ་ཡོད་པའི་གསལ་བསྒྲགས་ཀྱི་ངོ་བཤུས་དེ། ཉིན་དེར་རྒྱ་གར་གྱི་ཕྱི་སྲིད་ལས་ཁུངས་ཀྱི་དྲུང་ཆེ་སྐུ་ཞབས་ཨེས་དཱ་ལགས་ཀྱིས་ རྒྱ་ནག་གི་གཞུང་ཚབ་པ་པན་ཙུ་ལི་ལ་ཕུལ་ནས། ༸གོང་ས་མཆོག་རྒྱ་གར་གྱི་ས་ཐོག་ཏུ་སྐུ་ཁམས་བདེ་པོར་ཞབས་སོར་འཁོད་ཡོད་པ་གཞུང་འབྲེལ་གྱི་འབྲེལ་ལམ་བཅད་སྟབས། པེ་ཅིང་གི་རླུང་འཕྲིན་ཁང་ནས་༸གོང་ས་མཆོག་རྒྱ་གར་དུ་ཞབས་སོར་འཁོད་གནང་མཛད་ཡོད་པ་གསར་འགྱུར་ཞིག་སྤེལ་ཡོད་འདུག་པ་དང་། རྒྱ་གར་རྒྱལ་ཡོངས་རླུང་འཕྲིན་ཁང་གིས་ཀྱང་དེ་དེ་བཞིན་གསལ་བསྒྲགས་གནང་ཡོད་པ་དང་། ཕྱི་ཉིན་དེར་༸གོང་ས་མཆོག་གིས་དབུས་པའི་སྐུ་འཁོར་ལྷན་རྒྱས་མཐོང་ལེགས་སུ་ཞབས་སོར་བདེ་བར་འཁོད་ཡོད་པ་རེད། 1959 སྤྱི་ཟླ་4པའི་ཚེས་4ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་དེ་མཐོང་ལེགས་ལ་བཞུགས་ཞག་གནང་བ་རེད། བཞུགས་ཞག་ལྔ་པ་དེ་རེད། དེ་ས་ཆ་ད་ག་རང་དེ་རེད། ཨ་ནི་ས་ཆ་དེ་ཚོ་སྔོན་མ་ཡིན་ན་ཅིག་སྨྱུག་མ་གི་ཁང་པ་མ་གཏོགས་ཤིག་ཡོད་མ་རེད། ཨ་ནི་དེའི་རྗེས་དེ་ལ་སང་ཉིན་དེའི་རྗེས་ང་ཚོ་ཡོངས་འཛིན་རྣམ་པ་གཉིས་གླིང་རིན་པོ་ཆེ་དང་ཁྲི་བྱང་རིན་པོ་ཆེ་མ་ཡུམ་ལྷན་རྒྱས་གསུམ་ཨ་ནི་ད་ནི་བ་དེ་ལ་དགོངས་པ་གསུམ་ཁང་པ་ལ་རེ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 ་བཞུགས་གནང་ཡོད་རེད། ཨ་ནི་སྐྱབས་མགོན་རིན་པོ་ཆེ་རང་གིས་ཨ་ནི་དེའི་རྩྭ་ཁང་ནང་ལ་བཞུགས་ཡོད་རེད། གཉིས་པ་དེའི་གང་ག་ག་རི་ལམ་ང་ཡོད་མ་རེད་ད། སྐྱབས་མགོན་རིན་པོ་ཆེ་དཔེ་དེ་ཤིང་ནགས་གསེང་ནས་འདི་ཤིང་ནགས་གསེང་ནས་ཕེབས་ཡོང་པ་རེད། ད་དེ་རིང་སང་སྤུ་གུ་ཚོ་གིས་ག་རེ་བསམ་གི་རེད། ཁྱེད་རང་ཚོ་ཡིས་བསམ་གི་ཡོད་ཀྱི་ནི་མི་གི་ག་རི་ལམ་ང་འདུག་དེ་ནས་ཕེབས་ཡོད་རེད་བསམ་རེད། འདི་མ་རེད་ད། དེ་ཤིང་ནགས་ནས་མར་ཕེབས། འདི་རི་མཐོ་ཁ་ནས་ད་འདི་རི་མཐོ་ཁ་ནས་མར་དེ་འདྲས་བྱས་ད་ཨ་ནི་དེ་ཅིག་ལམ་ཁ་ཆུང་ཆུང་ཡོད་རེད། དེ་ཁེལ་གི་ཡོད། དེ་ཁེལ་ད་སྔོན་མ་ག་རི་ལམ་ན་ཡོད་མ་རེད། ལུང་པ་འདི་ལས་ཡིན་ནའི་ང་རང་གི་ད་སྐྱེ་ས་དེ་ས་མཐོང་ལེགས་རེད། དེ་བྱས་ཏེ་མཐོང་ལེགས་ལ་ཅིག་ད་དེའི་བཞུགས་ཆ་དེ་ལ་མ་འོངས་སྤུ་གུ་ཚོ་ལ་ཕར་ཅིག་སྟོན་ས་ཡོད་པ་དེ་ང་རང་ཚོ་སྔོན་མ་སྐྱབས་མགོན་རིན་པོ་ཆེ་པཱ་ལགས་དང་ཨ་མ་ལགས་དུས་ལ་ཨ་ནི་དེ་བཞུགས་པ་རེད་ད་ཟེར་ནས་ཨ་ནི་ཅིག་གི་དེ་ཨ་ནི་ངེད་ཀྱི་ས་ཆ་ཅིག་ལོ་ཨ་ནི་ཁོ་རང་ཚོ་དགོན་པ་ཁ་ཤས་ཅིག་ཡོད་རེད། ཨ་ནི་ང་རང་ཚོ་དེ་འདྲ་དེ་འདྲ་ཅིག་དགོས་ཀྱི་འདུག་ཨ་ནི་ང་ཚོ་བཀའ་དྲིན་རྗེས་དྲན་ཆེད་དུ་ཕོ་བྲང་ཅིག་རྒྱག་ཡག་གི་དེ་འདྲ་ཅིག་ང་རང་བསམ་བློ་འཁོར་འདུག་ཁྱོད་ཚོ་ས་ཆ་སྤྲད་ཀྱི་ཡིན་པས་ཟེར་ནས་ཡིན་གྱི་མིན་ཟེར་ནས་བཀའ་གནང་སོང་ཨ། འོ་གནང་ནས་བཟུང་སྟེ་སྐྱབས་མགོན་རིན་པོ་ཆེ་རྟ་དབང་ལ་ཆིབས་བསྒྱུར་གནང་བ་རེད། 1959ལ་བཙན་བྱོལ་ལ་ཕེབས་པའི་སྐབས་དེ་ལ་དྭགས་པོ་མཐོང་ལེགས་ཟེར་ཡ་དེ་བཞུགས་ཤག་ལྔ་པ་དེ་མ་གིར་གནང་བཞག་དེ་ལ་ངས་བཀའ་དྲིན་རྗེས་དྲན་ཆེད་དུ་ང་ཚོ་ལུང་པ་གི་དཔེར་ན་ཕོ་བྲང་ཅིག་རྒྱག་གི་ཡིན། ཨ་ནི་དེ་ག་འདྲས་ཡོང་ང་ཟེར་ནས་ཞུས་ནས་ཚོགས་བསགས་ཀྱི་རེད་ད། གནང་ཤོག་ཚོ། ང་ལ་ཚོགས་བསགས་ཀྱི་རེད་ད་ཁོ་རང་ཚོ། དེ་ཡག་པོ་རེད། ཨ་ནི་ང་དགའ་ཐག་ཆོད་སོང་། ད་གྲུབ་མཐའ་དེ་གིས་ང་ལ་ཅིག་མཐོང་ལེགས་ལ་ཕོ་བྲང་ལ་ནང་རྟེན་ཅིག་གནང་རོགས་བྱེད་ཟེར། ཡོང་ཐག་ཆོད་ཡོང་གི་རེད་ད་ཁྱེད་རང་ཤོག་ཨ་ཟེར་ནས་དེ་འདྲ་བཀའ་གནང་སོང་། རྒྱལ་བ་རིན་པོ་ཆེ་དེ་ལ་མཐོང་ལེགས་ལ་བཞུགས་ཞག་གནང་ཡོད་རེད་བ། སྐབས་དེ་དུས་སྐབས་སུ་རྒྱལ་བ་རིན་པོ་ཆེ་གིས་དེ་ལ་ཡ་ཆོས་འབྲེལ་གནང་ཡ་དང་མི་མང་མཇལ་ཁ་གནང་ཡ་དང་ག་རེ་ག་རེ་གནང་ཡོད། ད་དེ་ལ་ང་དེ་སྐབས་དེ་ལོ་9ཡོད་རེད། ངས་ཏོག་ཙམ་དྲན་གྱི་འདུག་ང་ཚོ་དེ་ནས་ཡ་དགའ་ལྡན་གྲྭ་པ་དགེ་བཤེས་ཅིག་ཡ་གི་དགའ་ལྡན་ལ་འདུག་བ། ཁོང་གིས་དེ་སྒང་དེ་ལ་བཞུགས་ནས་ཁོང་གིས་དེ་ཨ་ནི་གྲ་སྒྲིག་ཆ་ཚང་ཁོས་གིས་བྱས་འདུག་བ། གཞན་ནི་དེ་བ་སྤོ་ལགས་དང་མ་ལགས་དང་ཧ་གོ་མ་རེད། དེའི་ནང་ན་ལ་ད་སྐྱབས་མགོན་རིན་པོ་ཆེ་གིས་ཆོས་འབྲེལ་ཟེར་ནས་ཞེ་དྲག་གནང་ཡོང་བ་རེད། ཡ་གླིང་རིན་པོ་ཆེ་དང་ཁྲི་བྱང་རིན་པོ་ཆེ་གིས་གཅིག་གིས་སྒྲོལ་དཀར་དབང་ཆེན་དང་གཅིག་གིས་ཚེ་དབང་དབང་ཆེན་གནང་ཡོད་རེད། དེ་ནས་འགོ་ཚུགས་པ་རེད། འོ་ད་སྐྱབས་མགོན་རིན་པོ་ཆེ་ཟེར་ད་ནི་དེ་སྐུ་པར་ད་ག་རང་ཡོད་རེད། དེའི་དགེ་སློང་འདི་གིས་ད་སྐྱབས་མགོན་རིན་པོ་ཆེ་ལ་ཊམ་ཀ་དཀར་པོ་ང་ཚོ་མོན་པ་གི་འཕོངས་གཅིག་ཟེར་གི་རེད། ང་རང་ཚོ་ད་བོད་ཀྱི་གྲངས་ཀ་རྒྱག་ནི་400རེད། འོ་འདི་འདྲ་ཅིག་ཨ་འདྲ་ཅིག་ཆུ་ལ་བཀྲུས། ཨ་ནི་ཅིག་དངུལ་འཛོམས་པ་ཟེར་ན་དངུལ་གྱི་དེ་ནས་ཐ་ལི་ཅིག་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་ཡར་ཕུལ་འདུག་ཨ། ཨ་ནི་ཕུལ་བའི་སྐབས་དེ་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་དེ་ནས་ཡར་བོད་ནས་བྱང་ནས་ཡར་ཞལ་ཡར་ལོག་བྱས་ཨ་ནི་དཔེ་མ་སྲིད་སྨོན་ལམ་གནང་ནས་ཨ་ནི་དེ་འདྲའི་བྱ་བྱེད་གནང་བྱ། འོ་དང་འབྲེལ་ཨ་ནི་རིན་པོ་ཆེ་གིས་འདི་གནང་མ་གཏོགས་གཞན་ད་དེ་ཆོས་འབྲེལ་དེ་ནས་གནང་བ་གལ་ཆེ་མི་འདུག། ༸གོང་ས་སྐྱབས་མགོན་ཆེན་པོ་མཆོག་ཕྱི་ཟླ་4པའི་ཚེས་5རེས་གཟའ་ཉི་མའི་ཉིན་སྐུ་སྲུང་རྒྱ་གར་དམག་མིའི་རུ་སྒྲིག་དང་བཅས། རྟ་དབང་དགོན་པའི་དགེ་འདུན་པ་རྣམས་ནས་སེར་ཕྲེང་དང་སྤོས་སྣེ། དུང་དང་རྒྱ་གླིང་སོགས་དཀྲོལ་བའི་སྒོ་ནས་གྲོང་གསེབ་གང་ས་ནས་ཕེབས་པའི་ཡུལ་མིས་དྲི་གཙང་གི་དུ་བ་སྐྱ་ཕྱུར་དགུང་དུ་མཆོད་ནས་མི་མང་སེར་སྐྱ་བསྡོམས་5000་ལྷག་གཟབ་མཆོར་སྤྲས་ཏེ། ཕྱག་ལས་མཇལ་དར་བསྣམས་ནས་རྟ་དབང་ཁུལ་དུ་རྒྱ་གར་གྱི་ཕེབས་སྒྲིག་གནང་བའི་མགྲོན་ཁང་དུ་ཕེབས་བསུའི་སྣེ་ལེན་གཟབ་རྒྱས་ཞུས་པ་དང་། རྟ་དབང་ཁུལ་དུ་སྐུ་བཞུགས་མཛད་སྐབས་མང་ཚོགས་ལ་མཇལ་ཁ་དང་བཙན་བྱོལ་ལ་ཕེབས་ནས་ཆོས་འབྲེལ་ཐོག་མ་དེ་རྟ་དབང་དགའ་ལྡན་རྣམ་རྒྱལ་ལྷ་རྩེ་དགོན་དུ་མཛད་གནང་མཛད་ཡོད་པ་རེད། ཕྱི་ཟླ་4་པའི་གང་ཅི་ཏ་རིག་5་ལ་དེ་རྟ་དབང་ལ་འབྱོར་བ་རེད། ད་སྐབས་དེ་དུས་དེ་རྟ་དབང་དགོན་པ་དེ་ལ་མ་བཞུགས་པ་ཅིག་གཞུང་རང་གཞུང་འབྲེལ་གྱི་ས་གནས་ཀྱི་རྫོང་དཔོན་བཞུགས་ས་ཁང་པ་དེའི་ནང་ལ་གྲ་སྒྲིག་ཞུས་ནས། གྲྭ་ཚང་ནས་དེ་ནས་ཕར་དབུ་གུར་དང་སྤུབ་ཡ་དང་ཨ་ནི་བོད་ཀྱི་ཕེབས་ལམ་ལ་བསྟན་ཡ་བཞུགས་གདན་དེ་ཚོ་དེ་ནས་འཁྱེར་ཡ་དང་དེ་ཚང་མ་ལ་གྲྭ་ཚང་ཕར་དེ་བྱས་ཤག་ཨ་ནི་བོད་ཀྱི་ཤིང་ཁང་ཞིག་ཡོད་རེད། ད་ང་ཚོ་ཆུང་ཆུང་སྒང་ནས་ཤིང་ཁང་དེ་ཡོད་རེད། ཕྱིས་སུ་ད་ཕྱིན་ནས་གཏོར་བ་རེད་པ། ཤིང་ཁང་དེ་ནང་ལ་དེ་ཞུས། ད་ཕལ་ཆེར་ཡོངས་འཛིན་རྣམ་པ་གཉིས་དེ། ཨ་ནི་མཚམས་མཚམས་བཞུགས་ཞག་གཅིག་ཙམ་སྔ་ཕྱི་འགྲོ་བ་དེ་འདྲའི་ཕེབས་ཀྱི་ཡོད་པ་འདྲ། དེ་བས་ད་ཡོངས་འཛིན་རྣམ་པ་གཉིས་བཞུགས་ས་དེ་ད་ལྟ་སྐུ་མདུན་བཞུགས་ས་མང་ཙམ་དེ་ལ་གཞུང་གི་སྨན་ཁང་ཡོད་རེད། སྨན་ཁང་གི་ལས་ཤག་མང་པོ་ཡོད་རེད། དེ་འདྲའི་ལས་ཤག་ནང་ལ་གྲ་སྒྲིག་ཞུས་ཤག་དེ་བས་ཨ་ནི་ཏ་རིག་5་ལ་ཡར་ཕེབས། 6་ལ་ཕེབས་ཀྱི་གཞུང་གི་གནད་ཡོད་མི་སྣ་མང་པོ་ཅིག་དང་དེ་ཚོ་ལ་ཡང་མཇལ་ཁ་གནང་ཡ་དང་ཨ་ནི་ཅིག་བོད་ཀྱི་བཀའ་སློབ་གནང་ཡ་དེ་འདྲའི་མང་པོ་བྱུང་ཤག་དེ་དུས་རྟ་དབང་དགོན་པའི་གི་བླ་གྲྭ་ལྷན་རྒྱས་ཕར་ཆེད་མངགས་སྐུ་མདུན་མཇལ་ཁ་བཅར། ཨ་ནི་ཚུར་རྟ་དབང་གྲྭ་ཚང་ལ་གནས་གཟིགས་དང་ཆོས་འབྲེལ་སྐྱབས་འཇུག་གནང་རོགས་གནང་གསོལ་འདེབས་ཞུས་ཤག་ད་ག་རང་ཞལ་བཞེས་ཐོབ་ནས་ཏ་རིག་7་གི་ཉིན་མོ་དེ་སྐྱབས་མགོན་རིན་པོ་ཆེ་ཚུར་དགོན་པ་ལ་ཚུར་ཞོགས་ཀས་ཆིབས་རྟ་བྱས་ནས་ཆིབས་བསྒྱུར་གནང་། ཨ་ནི་དགོན་པ་ལ་གནས་གཟིགས་གནང་། དགེ་འདུན་པ་ཚོ་ལ་བསྙེན་བཀུར་གནང་། ད་ག་ནང་བཞིན་དེ་སྒོ་འབྱོར་བ་ལ་ཡ། ད་མི་མང་དེ་དུས་ཕལ་ཆེར་ཞེ་པོ་ཕོན་ཆེན་པོ་ད་འཛོམས་ཐུབ་ཡོད་ས་མ་རེད། དེ་ཡིན་ནའི་མི་མང་མང་ཚོགས་ལ་ཡ་ཅིག་ད་ཆོས་འབྲེལ་དགའ་ལྡན་ལྷ་བརྒྱ་མ་གནང་ཡ་དང་། ད་ག་ནང་བཞིན་ཡོན་ཏན་གཞིར་གྱུར་མ་གནང་ཡ་དང་། ད་དེ་གའི་དེ་སྔོན་གཟུངས་སྔགས་ཁག་གི་བཟླས་ལུང་གནང་ཡ་མཚོན་པའི་ད་ཆོས་འབྲེལ་དང་པོ་དེ་ད་རྒྱ་གར་ས་ཐོག་ལ་སྐྱབས་བཅོལ་ལ་ཕེབས་ནས་ཆོས་འབྲེལ་དང་པོ་དེ་དེ་རྟ་དབང་དགོན་པ་ལ་གནང་བ་རེད་པ། དེ་དུས་སོག་ཇ་བཞེས་འདུག་སོག་པོའི་ཇ་ཤེས་ཀྱི་འདུག་སོག་པོའི་ཇ་བཞེས། དབུ་ཞྭ་བཞེས། དགོན་པའི་འདུ་ཁང་ནང་ལ་མི་མང་གསུང་ཆོས་འདི་འདྲ་གནང་། བཀའ་སློབ་འདི་འདྲ་གནང་འདི་འདྲ་བྱས་སོང་། དེ་མཇལ་ཁ་གཏོང་གནང་། དེ་འདི་ནས་མར་ཡང་དགོན་བདག་སྐུ་མདུན་དྲི་སི་སྤང་ལ་བཞུགས་པ་རེད། དགོན་པར་བཞུགས་མ་སོང་། དྲི་སི་སྤང་ལ་བཞུགས། དེ་འདིའི་སང་ཉིན་དེ་མར་ཕེབས་རེད། བྱང་ལ། རྩ་བའི་སྐུ་མདུན་དགོན་པ་ལ་ཕལ་ཆེར་རྟ་དབང་ལ་ད་ཉི་མ་བདུན་ཕྲག་གཅིག་ཙམ་ཞིག་དེ་སྐུ་ངལ་གསོ་ཡ་དང་སྦྲགས་ནས་བཞུགས་གདན་འཇགས་ཡ་དགོངས་པ་གཅིག་བྱུང་བ་འདྲ། ཡིན་ན་ཡང་ད་ནེ་རུ་གི་དགོངས་པ་ལ་དེ་རྟ་དབང་དེ་ཡང་བོད་ས་ཐག་ཉེ་པོ་རེད་པ། དེ་འདྲས་ཀྱི་རྐྱེན་པས་བལྟས་ཚེ་ད་ཡང་དེའི་བཙན་འཛུལ་རེད་པ་སྡུག་ཅག་ཅིག་བྱུང་ན་ཡག་པོ་ཡོད་མ་རེད་བསམ་གྱི་ཁོ་རང་གི་ཕྱི་སྲིད་དྲུང་ཆེ་གཞོན་པ་ཅིག་ཆེད་མངགས་ནེ་རུ་གི་ཕྱག་བྲིས་དང་སྦྲགས་ནས་མ་ནས་གཏོང་གནང་འདུག་བ། དེ་གཏོང་དེ་ཁོ་ཏ་རིག་4་5་ལ་དེ་འབྱོར་ཤག་ཁོ་ཡིས་དེ་འབྱོར་ནས་ལམ་སང་ཏ་རིག་6་གི་ཞོགས་ཀའི་སྔ་ཐོག་ནས་དང་པོ་དེ་ནེ་རུ་གི་གསུང་འཕྲིན་དེ་ཚོ་ཡར་སྒྲོག་སྦྱང་ཞུས་སྙན་སེང་ཞུ་ཡ་དང་། ཨ་ནི་མ་ནས་ནེ་རུ་གི་དེ་གི་ཆ་ཚང་སྙན་སེང་ཞུས། དེ་བྱེད་དུས་ཨ་ནི་སྐུ་མདུན་ལམ་སང་ད་ཏ་རིག་8་ལ་མར་ཐད་ཐད་མར་ཕེབས་ཡོད། དེའི་ནང་ལ་ག་རེ་འཁོད་ཡོད་རེད་ཟེར་ན། རྒྱལ་བ་རིན་པོ་ཆེ་ད་ཏོག་ཙམ་སྐུ་ཐང་ཆད་སྐུ་མཉེལ་པོ་བྱུང་ཡོད་རེད། དེ་ཡིན་ནའི་རྟ་དབང་ལ་རྒྱུན་རིང་པོ་བཞུགས་ཡ་དེ་དགོངས་པ་མ་བཞེས་རོགས་བྱེད། འཕྲལ་དུ་མར་སྦོམ་སྡེ་ལ་ཆིབས་བསྒྱུར་གནང་ཤོག་སྦོམ་སྡེ་ལ་ལ་ཏོག་ཙམ་སྐུ་ངལ་གསོ་ཞུ་བཞག་ན། འདི་བོད་ས་ཐག་ཉེ་པོ་རེད། ཡག་པོ་ཡོད་མ་རེད་ཟེར་ན་ནེ་རུ་གི་དེ་གསུང་འཕྲིན་ནང་གཙོ་བོ་ནང་དོན་དེ་ཡོད་པ་འདྲ། ཨ་ནི་7་ལ་ཚོགས་པའི་ཆོས་འབྲེལ་ནང་དེ་ཆ་ཚང་གྲུབ་ནས་8་ཀྱི་ཉིན་མོ་དེ་ཨ་ནི་ད་རྟ་དབང་ནས་མར་ཕེབས་ཐོན་གནང་བ་རེད་བ། ཕེབས་ཐོན་གནང་བྱང་ལ་བཞུགས་པ་རེད། བྱང་གི་བོད་ཀྱི་གྲོང་ཚོ་ཆེན་པོ་དེ་དཀྱིལ་ལྷ་ཁང་ཅིག་ཡོད་རེད། འདིའི་བཞུགས་གདན་འཇགས། ད་དེང་སང་དེ་ལྷ་ཁང་དེ་ཉམས་གསོ་བྱས་ནས་དཔེ་ཕོ་བྲང་ཡག་པོ་ཞེ་དྲག་བཞེངས་ཡོད། མཚམས་མཚམས་ད་མང་ཚོགས་ནང་ཆོས་ངོ་སྤྲོད་བྱེད་ས་དང་དེ་འདྲ་བྱས། དེའི་མདུན་དེ་ལ་རྡོ་གོར་གོར་ཆེན་པོ་ཅིག་ཡོད་རེད། དེ་སྐུ་མདུན་ཆིབས་རྟ་སྒང་ལ་ཞོན་དང་ཆིབས་རྟ་ནས་མར་བབས་དུས་རྡོ་དེ་རེད་ཟེར། ད་ལྟ་ཡང་ཡོད་རེད། མི་དེ་བོད་རྩ་ཆེན་པོ་ཞིག་ཉར་ཡོད། ད་དེ་ནས་ཕལ་ཆེར་ད་བྱང་ནས་སེང་གེ་རྫོང་ལ་ཕེབས་པ་རེད་བ། ད་དེ་ཕེབས་ཐག་རིང་པོ་ཞེ་པོ་ཕེབས་ཡོད་རེད། ད་དེ་གཉིས་ཀ་ཧ་ལས་ཀྱི་ཕེབས་ཡོད་རེད། ད་སྔ་མོ་མི་ཚོ་འགྲོ་མཁན་ཚོ་མང་ཆེ་བ་ཟས་ལ་མ་བརྒྱབ་གོང་ལ་ཡ་བཞུགས་ཤག་གཅིག་ཙམ་བསྡད་ནས་བརྒྱབ་ཀྱི་ཡོད་རེད། ག་རེ་ཟེར་ན་བྱང་ནས་སེང་གེ་རྫོང་བར་དུ་ཕེབས་སོང་རེད་བ། ཕྱི་ཟླ་4་པའི་ཚེས་8་ཀྱི་ཞོགས་པར་གོང་ས་མཆོག་གིས་དབུས་པའི་སྐུ་འཁོར་ལྷན་རྒྱས་རྟ་དབང་ནས་ཆིབས་ཐོན་མཛད་དེ་ཉིན་དེར་བྱང་དུ་སྐུ་བཞུགས་མཛད་པ་དང་། སང་ཞོགས་ཤར་ཟེ་ལེ་བརྒྱུད་དེ་སེང་གེ་རྫོང་གི་གནས་དགོན་པར་ཆིབས་ཐོན་མཛད་ཡོད་པ་རེད། ཟེ་ལེ་དུ་བ། གངས་ཏོག་ཏོག་འདུག་འཁྱག་པ་བརྒྱབ་འདུག་ད་བོད་ཕེབས་རོགས་ཅིག་ཐུགས་དགོངས་པ་རྣམས་ཞལ་མོ་བཞེས་ཞལ་མོ་ཚ་ཚ་གནང་གི་འདུག་ནང་དུ་བསྟན་ཟེ་ལེ་གངས་མཚོ་ཆུང་ཆུང་ཡོད་འདུག་པ། ཆ་ནས་དེ་འདྲ་གཏོར་གནང་དེ་འདྲ་གནང་སོང་། དེ་ངས་སྐུ་མདུན་པར་རྒྱག་བྱས་མི་དོན་དེ་ང་མི་མ་གཏོང་ཚོས་ཐ་ཐོར་ཞིག་མི་ར་འདུག་ཨོ་ཡ་ཐ་ཐོར་མ་མ་ཚོས་ནང་རིག་རེད་གསུངས། དགོན་པའི་མིང་དེ་སེང་གེ་རྫོང་གནས་དགོན་པ་ཟེར་གྱི་རེད་ལ། དེ་གནས་དགོན་པ་དང་ཐོག་ནས་གནས་ཀྱི་ཡོད་རེད། ཡོད་ད་གནས་སྐོར་ར་བྱས་ཡོད་དང་འདི་སྒྲིབ་པ་སྦྱོང་ས་ཡོད་རེད། ཡིན་ཀྱང་དེ་ལ་གནས་དགོན་པ་ཟེར་གྱི་རེད། དེ་སྐུ་མདུན་ཡིན་ནི་མ་ཆོས་གནང་དུས། བཞུགས་ས་དེ་དགོང་དག་གཟིམ་ཤག་དེ་དེ་ལ་བཞུགས་རེད་ལ། དེ་ལ་གཟིམ་རེད། དེ་གཟིམ་པ་རེད་ལ། དེ་གཟིམ་ཤག་དེ་ད་ག་རང་ཡིན་ལ། སྔན་མ་དེ་གཟིམ་ཤག་དེ་དེ་ནས་དེ་གཟིམ་ཡོད་རེད། ཆུང་ཆུང་བཞུགས་ཤག་ད་དེའི་བཞུགས་ཁྲི་དེ་དེ་པ་བཞུགས་ལ་ད་བཞུགས་ཁྲི་ད་བཟོས་འདུག་ག་དེ་བཞུགས་ཁྲི་དེ་དེ་ཡོད་རེད་ལ་དེ། ལགས་སོ་ལགས་སོ། སྔན་མ་བཞུགས་ཁྲི་དེ་ཕར་ཡོད་ཅེས་དེ་ནང་ལོགས་སྟོང་པ་རེད་བ། སྟོང་པ་རེད་ལ། དེ་གཟིམ་ཤག་དེ་དེ་གཟིམ་དེ་དེ་གཟིམ་མི་རེད་ལ། གཟིམ་ས་དེ་གཟིམ་ས་རེད། ཨ་ནི་ཁང་པ་དེ་ཚོ་སྔན་མ་ད་ག་རང་ཁོ་རང་ད་ག་ཡོད་རེད། རེད་དོ། དེ་ང་ཚོ་ཁང་པ་དེ་དགོན་པ་དེ་ཞིབ་བཤེར་མཛད་དེ་འདི་འདྲ་མི་མང་ཚོ་དེ་སྐད་ཅིག་བྱས་པ་རེད། དེ་ཡང་དེ་ད་ང་ཚོ་སྤྱན་རས་གཟིགས་བཞུགས་ས་དེ་ཕོ་བྲང་རེད། དེ་རྩིག་པ་དེ་ཆག་ཡོད་མ་རེད་ཟེར་ཏེ་ང་ཚོ་དེ་ག་བཞག་ཡོད། ད་ནང་ཚོན་ཁྲི་ཚོ་ཏོག་ཙམ་ཞིབ་བཤེར་བྱས་ཡོད་རེད། དེ་ད་ག་རང་བཞག་རེད་ངེས་མ་ནས། ཟེར་ལ་ནི་འདུག་ཅི་ནས་ཚུར་ཕེབས་ཡོང་དུས་སྐབས་སུ། དགོང་དག་ཅིག་དེ་ལ་གནས་དགོན་པ་ལ་ཡང་སྐུ་བཞུགས་གནང་རེད་གསུང་གི་འདུག་ག་འདྲས་ཟེར་ནས་ཕེབས། ས་ཆ་ག་བ་ནས་ཕེབས། ད་དེ་ནས་མར་ཟེར་ལ་ནས་མར་བྱས་དེ་ནས་མར་ད་ས་ཆ་ཡོད་རེད་ད། ས་ཆ་རིམ་པ་རིམ་པ་བྱས་མིང་ཡོད་རེད་དེ་གང་ག་མིང་བཤད་ན་བཤད་མ་དགོས་བྱས། ཕ་ཡུལ་གྱི་དེ་སྟེའུ་རང་རྩེ་ཟེར་གི་རེད། དེ་ནས་ཚུར་འདི་གང་དེ་འདི་ག་རེ་ལམ་ཡོད་མ་རེད་ལ། དེ་གང་དེ་དེ་ནས་ཚུར་ནང་མའི་ནང་དུ་དེ་འདྲས་ཚོས་ད་ཆིབས་པ་དང་དེ་ཚོ་ཁྱོང་ཡ་དེ་ལངས་ཡོད་རེད། དེ་ནས་ཚུར་ལམ་ཁ་སེ་འདི་དེ་རྒྱབ་ནས་ཚུར་རྒྱབ། དེ་ནས་ཚུར་བྱས་དེ་ནས་ཡར་ད་འདི་ཞུས། དེ་དགོང་དག་དགོན་པའི་ནང་ད་ནི་བཞུགས། དེ་སྐུ་ཞབས་དེ་ལ་ཞིག་བཞུགས། སང་ཉིན་ཉི་མ་འདི་གང་དེ་ཕ་དེ་སྤང་ལེབ་ཀྱི་དེ་འདྲའི་ཅོ་རེ་བམ་ཅང་ཡོང་འདུག་ཨ། དེ་ང་ཚོ་མི་མང་འདི་ལ་ཡོང་། ཞོགས་པ་དེ་དེ་ཕྱག་དབང་བཅར། དེ་སྐུ་མདུན་ང་ཚོ་ཕྱག་དབང་གནང་། དེ་ཞོགས་པའི་ཆུ་ཚོད་ག་ཚོད་ནང་ཏག་ཏག་ཅིག་ཤོད་ཀྱི་མེད་དེ། དེ་ནས་ཞོགས་པ་དེ་ནས་མར་ཆིབས་བསྒྱུར་གནང་བ་རེད། པཱ་ལགས་དེ་དུས་སྐབས་སུ་ད་ལོ་ག་ཚོད་ཡིན། ང་ལོ་17་ཡོད་དུས་གང་ནས། པཱ་ལགས་ད་རྒྱལ་བ་རིན་པོ་ཆེ་དེ་ནས་འདུག་ཆིབས་བསྒྱུར་གནང་སོང་པ། ལགས། ཆིབས་བསྒྱུར་གནང་དུས་སྐབས་སུ་པཱ་ལགས་ག་པར་བཞུགས། ང་དེ་མཉམ་དུ་ཡོང་སྟེ་བཞུགས་ཅིག་ག་ལེ་ག་ལེ་བཞུགས་བཞུགས་དེ་ལ་མཉམ་དུ་བསྡད་པ་ཡོང་གི་རེད་པ་ལ། དེ་ནང་ལ་འདི་ང་ཚོ་ཆུང་ཆུང་སྒང་དེ་ནང་དུ་འགྲོ་ནས་འགྲིག་མི་འདུག་ག་ཁོང་ཚོ་པ་ཕ་དང་འདི་ཚོ་ནང་ད་ནི་ཅིག་ང་ཚོ་ཕྱིན་ཏེ་ཡང་སང་ཉིན་ཞོགས་པ་དེ་དེ་ཡོང་དེ་ནི་ཕྱག་དབང་བཅར། པཱ་ལགས་རྒྱལ་བ་རིན་པོ་ཆེ་ཐེངས་མ་དང་པོ་མཇལ་ར། རེད། དང་པོ་དེ་མཇལ་བ་རེད། དཔེ་དེ་ཞེ་པོ་དེ་མཇལ་དུས་སྒང་དེ་མིག་ཆུ་རུ་ཡོང་གི་འདུག་ག་ལ། མི་འདྲ་དེ་དུས་སྐབས་སུ་ད་རྒྱལ་བ་རིན་པོ་ཆེ་རྦད་དེ་ད་བོད་ནས་ད་དེ་འདྲའི་གི་ལུང་པ་མང་པོ་བསྐྱོད་བྱས་ནས་ཞབས་ཐང་རང་ལ་ཕེབས་ཡོང་རེད་བ་ལ། རེད་ལ་རེད་ལ། རིན་པོ་ཆེ་གི་སྐུ་གཟུགས་འཕྲོད་བཞེས་རེད་དེ་ཚོ་ག་འདྲས་གཟིགས་དེ་དུས་སྐབས་སུ། དེ་གང་ད་སྐུ་གཞོན་རེད་བ་ལ། སྐུ་གཞོན་དེ་ང་ཚོ་དེ་སོང་མ་དེ་བཀྲས་ལོང་རང་འདུག་ག་ལ། དེ་སྐུ་གཞོན་ཆིབས་བསྒྱུར་ནས་ཆིབས་དྲེལ་དེ་དྲེལ་རྐྱང་རྐྱང་ཅིག་ཡོད་པ་འདྲ་འདུག་དེ་འདྲ་ཞིག་འདུག་ལ། དེ་ཆིབས་དྲེལ་དེ་ག་ཆིབས་དྲེལ་ནང་ཕེབས་འདུག་ལ། རྒྱལ་བ་རིན་པོ་ཆེ་དེ་ནས་ཆིབས་ཐོན་གནང་བའི་སྐབས་སུ་ར། ཨ་ནི་འདུག་ཟེར་ནས་ག་བ་ནས་འདུག་ཟེར་ནས་ཕེབས་ཡོད། ད་དེ་ནས་མར་འདི་གང་ཚ་ལམ་ཁ་འདི་རེད། ད་དེ་ནས་མར་བྱས། དེ་ནས་མར་བྱས་ཕ་ཡུལ་གྱི་ཁང་པ་ཟེར་འདུག་ག་ཁང་པ་ཨོ་ཕེ་དེ་མ་ཎི་ཞིག་འདུག་ག་ལ། ཕ་ཡུལ་ཕ་ཡུལ་དེ། ཧེ་ལི་ཀོབ་ཊར་གྷི་རའུན་ཌི་དེ་ཚུགས་བྱས་དེ་མ་ཎི་འདུག་ག་འོ་དེ་ནས་མར་བྱས་སྔན་མ་ལམ་ཁ་དེ་ལས་ཐོན། དེ་ནས་མར་བྱས་ཕ་དེ་རྒྱ་གར་གྱི་ཁང་པ་འདུག་ག་ལ། དེ་ཁང་པ་དེ་ནས་འོག་ནས་མར་བྱས་དེ་ནས་མར་འབབ་དགོས་རེད་མར། འདི་ཡིན་ཡ་ད་ལྟ་སེང་གེ་རྫོང་ར། རེད། སེང་གེ་རྫོང་ནང་ལ་མི་ག་ཚོད་ཤོར། སེང་གེ་རྫོང་ཟེར་ན་མིང་ག་རེ་ཟེར་ན་ད་སྔན་མ་བོད་གཞུང་གི་རེད་འདུག་ག་བོད་གཞུང་གི་རྫོང་རེད་འདུག་ག་དེ་ནས་མར་མཁྱེན་ཡོང་དུས་ད་གཅིག་སྟོད་དབང་ཡིན་ན་སྟོད་དབང་རྒྱང་མཁར་རྫོང་ཟེར་གི་འདུག་ག་དེའི་རྗེས་ནས་སེང་གེ་རྫོང་ཟེར་རེད་དེ། དེ་ནས་མར་བྱས་སྡེ་རང་རྫོང་ཟེར་ཡོད་རེད། དེ་ནས་བྱས་ནས་སྟག་ལུང་རྫོང་ཟེར་འདུག་ག་མཁྱེན་ཡོད་པས་ལ། དེ་བོད་ཀྱི་གཞུང་གི་རྫོང་རེད། དེ་རེད་སེང་གེ་རྫོང་དེ་སྔན་མ་བོད་ཀྱི་ས་རེད་པ། དེ་བོད་ནང་འདུག་ག་དེ་རྒྱ་གར་དུ་གཞུང་ལེན་འདུག་ག་གཞུང་ལེན་པ་རེད། དེའི་སྒང་དུ་བོད་མི་ཚོ་དཔོན་པོ་དེ་ཚོ་ཡོང་འདུག་ག་དེ་དཔོན་པོ་སྐུ་དྲག་དེ་ཚོ་ཕེབས་དུས་མར་ཕེབས་དུས་ཁྲལ་བསྡུ་ག་ཕེབས། ཁྲལ་བསྡུ་ག་ཕེབས་དུས་དེ་ནི་བཞུགས་ས་དེ་རེད། སེང་གེ་རྫོང་། ཕ་ཡུལ་ལྕགས་ཁང་དེ། ཨོ་རེད། ང་ཚོ་བཞུགས་སྔན་མ་ད་སྤང་ལེབ་སྤུབས་ཡོད་རེད་དེ། རྒྱལ་བ་རིན་པོ་ཆེ་དེ་ལ་ད་གནས་དགོན་པ་ལ་ཕེབས་རེད་ལབ་ནས་མི་འདྲ་ཨ་ནི་གཅིག་སྔོན་ནས་བརྡ་འདྲ་བོ་འབྱོར་ཡོད་རེད། རེད་ལ། དེ་ཡང་དེ་སྔན་མ་སྔན་མ་དེ་དགོན་པ་ལ་དཀོན་གཉེར་རོ་གཅིག་དཀོན་གཉེར་ཟེར་ན་བླ་མ་ཅིག་ཡོད་རེད། ད་མཁན་པོ་ཅིག་སྔན་མ་སྟོད་དབང་མཁན་པོ་ཅིག་སྟོད་དབང་མཁན་པོ་ནས་དེ་ནི་མཁན་པོ་ཚེ་དེ་ནི་འདིལ་ནས་ང་ཚོ་འདིལ་ ཁྱོན་ཕེབས་པ་རེད། སྐུ་ཞབས། སྐུ་ཞབས་ཟེར་གི་རེད། དེ་གསོལ་དཔོན་ཅིག་ཡོད་རེད་ད། ཁོ་བོད་ནས་རེད། ལྷ་ས་ནས་རེད་གསོལ་དཔོན་དེ། དེ་ནས་དེ་སྐུ་མདུན་ཕེབས་ཀྱི་འདུག་ཟེར་གྲ་སྒྲིག་བྱས་ཁོ་རང་རེད་དེ། ཁོ་རང་བྱས་ང་ནས་ཟེ་ལ་ཕྱིན། ཟེ་ལ་ནས་མར་གསང་བྲག་བྲག་རྒྱ་གླིང་འདུག་ག་རྒྱ་གླིང་བྱས་ཕུལ་ད་གདན་འདྲེན་ཞུས་པ་རེད། དེ་ང་ཚོ་ལམ་བར་བར་དེ་ཚང་གསང་བྲག་སྒུག་ཉིན་སྒུག་དེ་འདྲས་བྱས་གདན་འདྲེན་ཞུས་པ་རེད། དེ་ལ་ད་རྒྱལ་བ་རིན་པོ་ཆེ་ཕེབས་ཡོང་དུས་སྐབས་སུ་ད་ཅིག་ཕེབས་བསུའི་སྣེ་ལེན་ཞུ་སྟངས་གྲ་སྒྲིག་ག་འདྲ་འདྲ་ཞིག་འདུག་ད་མང་པོ་མང་པོ་ག་འདྲས་དེ་མང་མང་དེའི་སྒང་དུ་ཡོད་མ་རེད། དེ་རིང་ཁ་སང་འགྲུལ་པ་དེ་དར་ཆ་བཞག་བཞག་དང་དེ་མང་པོ་མི་འདུག་ག་དེའི་སྒང་དུ་ད་སྣམ་བུ་ཡོང་འདུག་ག་ང་ཚོ་ད་སྣམ་བུ་སྣམ་བུ། དེ་ད་ནི་ཞུ་དུས་འདི་པ་སྣམ་བུ་གཏམ་སྐོར་ཅིག་དེ་བླ་མ་བྱོན་རེད། དེའི་སྒང་དུ་ཅིག་དེ་སྣམ་བུ་དེ་བཏིང་རྗེས་དེ་ནན་ད་ནི་ཞུས་པ་རེད་ཟེར་དེ་ནི་ལབ་ཀྱི་འདུག་དེའི་སྒང་དུ་སྒྲུང་གཏམ་ཟེར་ཡོད་མ་རེད། འདི་དེ་མི་ཚང་སྐྱོ་པོ་རེད་པ། དེའི་སྒང་དུ་ད། ཕྱི་ཟླ་4པའི་ཚེས་9རེས་གཟའ་ཕུར་བུའི་ཉིན་སེང་གེ་རྫོང་གི་གནས་དགོན་པ་ནས་ཆིབས་ཐོན་གྱིས་སྡི་རང་དུ་སྐུ་ཞག་གཅིག་དང་། ཕྱི་ཚེས་11ཉིན་ར་ཧུན་ཞེས་པའི་ས་ཚིགས་སུ་བཞུགས་ཞག་མཛད། ར་ཧུན་ཞེས་པའི་གྲོང་གསེབ་དེར་མ་སླེབས་གོང་སྨིན་ལུང་སྒང་ཞེས་པའི་གྲོང་གསེབ་ནང་སྐར་མ་15ཙམ་སྐུ་བཞུགས་མཛད་ཡོད་འདུག་སྨིན་ལུང་སྒང་ཟེར་ཡོད་ས་ཆ་མིང་སྨིན་ལུང་སྒང་ཟེར། འོ་དེ་བ་ཡང་ལུང་པ་ཕར་ཕྱོགས་ཚུར་ཕྱོགས་དེ་ཚོ་ཡང་ཕེབས་བསུ་དེ་འདྲ་འདུག་གསོལ་ཇ་ཞལ་འདྲེན་དེ་འདྲ་བཏང་། ཕུལ་ཡང་ཕེབས་བསུ་བྱས། འོ་དེ་བ་སྐར་མ་15དེ་འདྲ་བཞུགས་འདྲ། སྨིན་ལུང་སྒང་ནས་ཕར་འདུག་ཡུལ་དེ་འདྲ་ཡོད་རེད། དེ་བ་ལན་སྨོན་ལམ་ཅིག་གནང་། ཐུགས་སྨོན་དེ་འདྲ་གནང་སོང་། དེ་ནས་ག་ལེ་ག་ལེ་ཕེབས་ར་ཧུན་ལ་བཞུགས་རེད། ར་ཧུན་ལ་སྐུ་ཞག་གཅིག་ད་ར་ཧུན་ལ་ཁང་པ་སྡུག་ཅག་ཞིག་འདུག་སྨྱུག་མ་ཁང་པ། སྨྱུག་མ་ཁང་པ་བསམ་ནས་དེ་ནས་སྐུ་ལས་ཁག་པོ་ཞེ་དྲག་བྱུང་སོང་བཞུགས་ས། ང་ཡོད་སའི་ས་ཆ་འདི་ནི་གོང་དུ་རྒན་གནས་བརྟན་ལགས་ཀྱིས་འགྲེལ་བརྗོད་གནང་དོན་ནང་བཞིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ནས་རྒྱ་གར་ལ་ཚུར་བྲོས་བྱོལ་ཕེབས་པའི་སྐབས་སུ་སེང་གེ་རྫོང་གི་རྗེས་ཀྱི་བཞུགས་ཞག་གནང་སའི་ས་ཆ་ར་ཧུན་ཞེས་པ་དེ་རེད་འདུག་ས་ཆ་དེ་ལྟ་བུ་ཆ་མཚོན་པ་ན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བྲོས་བྱོལ་ཕེབས་པའི་སྐབས་སུ་སྐུ་བཞུགས་གནང་སའི་གི་ས་ཚིགས་11པ་དེ་ཆགས་བསྡད་འདུག་ས་ཆ་དེའི་མིང་ལ་ཡང་ད་ལྟའི་ཆ་ལ་གྲོང་གསེབ་པ་ཚོས་ཀྱིས་སྤྱན་རས་གཟིགས་ཀྱི་ལྡུམ་རའམ། སྤྱན་རས་གཟིགས་གྷར་ཌེན་ལབ་ནས་འདུག་བྱས་ནས་མིང་བཏགས་བྱས་ནས། ལྷག་པར་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་ལ་སྐུ་བཞུགས་གནང་བའི་རྒྱུ་མཚན་ལ་བརྟེན་བྱས་ནས། སྤྱན་རས་གཟིགས་ཕྱག་བཞི་ཅན་གྱི་སྐུ་འདྲ་ཅིག་འདུག་བྱས་ནས་བཞེངས་གནང་བཞག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་བཞུགས་གནང་སའི་གི་ས་ཚིགས་དེའི་གི་ཉེ་འཁྲིས་སུ་ཨ་ནི་ཅིག་ར་ཧུན་གྱི་གྲོང་གསེབ་གསུམ་པ་ལབ་ནས་འདུག་བྱས་ནས་ཁང་པ་ཕལ་ཆེར་བཅུ་གྲངས་ཅིག་ཡོད་པའི་གི་ས་ཆ་ཅིག་དེར་ཆགས་བསྡད་བཞག་ཞུ་ཞུ་ཡིན། ཕྱི་ཟླ་4པའི་ཚེས་12རེས་གཟའ་ཉི་མའི་ཉིན་འབུམ་སྡེ་ལར་ཞབས་སོར་བདེ་བར་འཁོད་སྐབས། འབུམ་སྡེ་ལའི་སྤྱི་ཁྱབ་བློན་ཆེན་མཆོག་ནས་བཞུགས་ཁྲི་གསར་པ་ཞིག་བཟོས་ནས། སྤྱི་ཁྱབ་ལས་ཁུངས་སུ་སྒྲིག་གཤོམ་མཛད་དེ་དེར་གདན་འདྲེན་ཞུས་ནས། ༸གོང་ས་མཆོག་དང་སྐུ་འཁོར་ལྷན་རྒྱས་བཅས་ལ་རྒྱ་གར་དུ་བཞུགས་རིང་རྒྱ་གར་གཞུང་གི་སྐུ་མགྲོན་དུ་ངོས་འཛིན་གནང་རྒྱུ་དང་། སྐུའི་སྲུང་བྱའི་ཐད་རྒྱ་གར་གཞུང་ནས་འགན་ལེན་གཙང་མ་བཞེས་རྒྱུ་ཡིན་སྐོར་སྙན་སེང་ཞུས་པ་མ་ཟད། ཕྱིའི་རྒྱལ་ཁབ་ཁག་ནས་༸གོང་ས་མཆོག་རང་དབང་གི་ཡུལ་དུ་ཕེབས་ཐུབ་པར་བཀའ་འཁྲོལ་འཚམས་ཞུ་ཡི་བརྡ་འཕྲིན་ཁག་སྙན་གསོལ་ཞུས་པར་ཐུགས་དགྱེས་ཚོར་ཆེན་པོ་བྱུང་ནས། ཚང་མར་ཐུགས་རྗེ་ཆེ་ཞེས་སྣེ་ལེན་དང་སྦྲགས། རང་དབང་ཟེར་བ་དེ་ཤིན་ཏུ་ནས་རྩ་ཆེ་བ་ཞིག་ཡིན་ཐག་ཆོད་རེད་ཅེས་བཀའ་གནང་ཡོད་འདུག་དེ་བཞིན་ཉིན་དེར་༸གོང་ས་མཆོག་ནས་སྐབས་དེའི་དུས་ཀྱི་གནས་སྟངས་དང་འབྲེལ་ནས། བོད་རྒྱའི་དཀའ་རྙོག་སེལ་ཐབས་དང་། རྒྱ་ནག་གིས་བོད་ནང་དྲག་གནོན་བྱེད་མུས་རྣམས་འཕྲལ་དུ་མཚམས་འཇོག་ཐུབ་ཐབས་སུ་རྒྱ་གར་གཞུང་ནས་རོགས་རམ་གནང་རོགས་ཞེས་བཀའ་མངགས་གནང་ཡོད་པ་རེད། ད་འབུམ་སྡེ་ལ་གཞུང་གི་གྲ་སྒྲིག་རོགས་ཞེ་དྲག་ཡག་པོ་འདུག་བ། ཕེབས་སྒོ་བཟོ་ཡག་གི་ཚོམ་བུ་ད་ཅིག་ཕ་གིའི་གཞུང་གི་ཕ་གིའི་གྲ་སྒྲིག་ཅིག་ཨ་ནི་འབུམ་སྡེ་ལ་ད་ཕལ་ཆེར་བདུན་ཕྲག་གཅིག་ཙམ་བཞུགས་གདན་འཇགས་གནང་འདུག་བ། ཕ་གིའི་འབུམ་སྡེ་ལ་ལ་དེ་དུས་སྨྱུག་ཁང་དེ་འདྲའི་ནང་ལ་ད་རྒྱ་གར་གྱི་བཟོ་གྲྭ་ཁང་དེ་འདྲའི་ལག་ཤེས་ཀྱི་བཟོ་གྲྭ་ཡོད་བསྡད་པ་དེ་འདྲའི་འདུག་བ། དེ་ཚོ་ནང་ལ་སྐུ་མདུན་གཟིགས་ཞིབ་གནང་ཡ་དང་སྨན་ཁང་དེ་བ་གཟིགས་ཞིབ་ཆིབས་བསྒྱུར་གནང་ཡ་དང་། ཨི་སྐུལ་ཕེབས། ཨི་སྐུལ་དེ་ངའི་པ་ཕ་དེ་སློབ་གྲྭ་ཡི་གེ་ཡིན། དེ་ངའི་པ་ཕས་བྷེ་ལེག་བྷོཌ་ལོགས་ལ་ཅོག་བྲིས་ནས་བོད་ཡིག་དེ་བྲིས་ནས་ ད་དཔེ་ཆ་ནང་དུ་མི་ཡི་རེ་བ་བས། བོད་ཡིག་ནས་བྲིས་བཞག་འདུག་ད་སྐུ་མདུན་འདི་ས་གཅིག་ཆད་འདུག་སྐུ་མདུན་བྲིས་གནང་སོང་ཅོག་ས་གཅིག་ཆད་འདུག་སི་པི་ལིང་། དེ་ནི་པ་ཕ་ནི་དགའ་ཐག་ཆོད། སྐུ་མདུན་ཕེབས་ཚར་བ་ཞུ་དུས་ས་དེ་ས་ཆད་ཆད་ཆད་སོང་སོང་། སྐབས་དེ་དུས་ད་ཕ་གིའི་འབུམ་ཐེར་ལ་གྱ་སྟོན་གྱི་མཛད་སྒོ་དེ་ཚོ་གནང་། བོད་ལ་གྱ་སྟོན་གནང་རྩེ་པོ་ཏ་ལ་ས་རྣམ་རྒྱལ་གྲྭ་ཚང་སྐུ་ཞབས་མང་པོ་ཅིག་དུས་འཁོར་གྱི་ཆོ་ག་དེ་འདྲ་གསུངས། ཨ་ནི་དེ་འདྲ་གནང་གི་ཡོད་ས་རེད་པ། སྐབས་དེ་དུས་ད་ཕ་གིའི་མི་ཆིབས་ཞབས་ལ་ཕེབས་མཁན་དེ་གསུམ་པའི་མཁན་པོ་དང་གསོལ་དཔོན་ཆེན་མོ་དང་དེ་ཁ་ཤས་ཅིག་མ་གཏོགས་མེད་ཙང་། དུས་འཁོར་གྱི་སྨོན་ལམ་དེ་ཚོ་མར་གསུངས་པའི་སྐབས་ལ་མཚམས་མཚམས་ཨ་ནི་མར་ཅིག་ད་དགེ་འདུན་པ་ཞེ་དྲག་མང་པོ་གསུང་མཁན་མེད་ཙང་ཏོག་ཙམ་སྐུ་ངལ་འདྲ་བོ་བྱུང་། དེ་འདྲའི་སྐབས་ལ་སྐུ་མདུན་དེ་འདྲའི་བཀའ་སློབ་གནང་བ་བྱས་འདུག་བྱས་སོང་ངས་དེ་བོད་ལ་ནི་ང་ཚོ་མང་པོ་ཞེ་པོ་ཅིག་མཉམ་དུ་སྡོད་ཡག་པོ་ཡོད་རེད། ད་དེ་རིང་ང་ཚོ་དེ་མི་ཉུང་ཉུང་བྱས་ནས་ཞལ་འདོན་དུ་མར་སོང་དུས་ཧྲག་པོ་འདྲ་ཞིག་མེད་པའི་རྣམ་པ་འདྲ་པོ་ཞིག་དེ་འདྲའི་བཀའ་གནང་བ་ཞིག་དེ་ནས་ད་ཕལ་ཆེར་སྐྱབས་མགོན་རིན་པོ་ཆེ་ད་རྒྱ་གར་ས་ཐོག་ནས་མར་རེད་དེ། ད་ཕེབས་གྲབས་དང་པོ་དེ་འབུམ་ཐེར་ལ་ནས་ཕེབས་པ་རེད་པ། དེའི་བར་དུ་ཆིབས་རྟ་རང་རེད། དེ་ནས་འབུམ་ཐེར་ལ་ཕེབས་དུས་སྐུ་མདུན་གྱི་ཆིབས་རྟ་གཉིས་ཡོད་པ་འདྲ། ཆིབས་རྟ་གཉིས་དེ་སྐུ་མདུན་ལྷན་རྒྱས་ལ་ཕེབས་མཁན་དང་མི་ནུ་དང་ཁོང་ཚོ་ལ་ཡ་གསོལ་ཚིགས་གནང་བཞག་འདུག་པ། ད་དེ་ཁོང་ཚོ་གསོལ་ཚིགས་ནང་ཁོང་ཚོ་སྒེར་གྱི་བེད་སྤྱོད་བཏང་ཡག་གི་ཆོག་གི་མེད་པ་འདྲ་འདུག་པ། ཁོང་ཚོ་གི་དེ་གཞུང་གི་འགྲེམས་སྟོན་ཁང་ནང་ལ་ཡར་ཕུལ་འདུག་པ། ཆིབས་རྟ་གཉིས་དེ། ཆིབས་རྟ་གཉིས་དེ་ཡར་ཕུལ། དེ་ནས་མར་ཨ་ནི་སྐྱབས་མགོན་རིན་པོ་ཆེ་སྐྱབས་རྗེ་ཡོངས་འཛིན་རྣམ་པ་ལྷན་རྒྱས་ད་ག་ནང་བཞིན་བཀའ་ཤག་ལྷན་རྒྱས་ད་ག་ནང་བཞིན་ཅིག་རྒྱལ་ཡུམ་ཆེན་མོ་ལྷན་རྒྱས་ཚང་མ་བྱེད་དུས་ཕེབས་གྲལ་25་ཙམ་ཞིག་ཡོད་པའི་བཟོ་འདྲ་ཞིག་འདུག་ཆིབས་འཁོར་ཤ་སྟག་རེད་ཤག་མང་ཆེ་བ། སྐུ་མདུན་སང་ཉིན་མར་ཕེབས་ཀྱི་ཡིན་ཟེར་མི་འདུག་ང་ལ་ཤོག་གསུངས་འདུག་ང་གཟིམ་ཆུང་ནང་ཤོག་གསུངས་འདུག་དགོང་དག་དེ་ང་ཡར་བཅར། དེ་སྐུ་མདུན་སྤྲང་དཀར་པོ་དེ་འདྲ་བྱས་ཀྱང་ང་གསོལ་རས་གནང་སོང་། དེ་ང་ཁྱོད་ནང་བཞུགས་མེད་ཟེར་ཙང་། ཁྱོད་ཞེ་དྲག་དཀའ་ལས་བྱུང་རེད། འདི་ཉར་ཤོག་ཉར་ཤོག་ཁྱད་མ་རེད་གསུངས། གསོལ་རས་གནང་སོང་། དེ་ནས་དགའ་ཡ་དགའ་བ་མིག་འབྲས་ཤོར། དེ་འདི་སང་ཉིན་དེ་མ་ཕེབས་དེ་ང་དོམ་ལ་པ་དེ་འདྲ་ཞུས་ཡིན། དེ་ནས་མང་ཤེས་མེད། ཕྱི་ཟླ་4་པའི་ཚེས་17་རེས་གཟའ་པ་སངས་ཉིན་གོང་ས་མཆོག་གིས་དབུའི་སྐུ་འཁོར་རྣམས་སྡེ་ཚན་ཁག་གསུམ་ལ་བགོས་ནས་ཕེབས་སྒྲིག་ཇིབ་སྐོར་25་གྲ་སྒྲིག་ཞུས་པའི་སྒོ་ནས་རྒྱ་གར་ཨ་སམ་གྱི་ཏེ་ཛ་པུར་ལ་ཆིབས་ཐོན་མཛད་ཀྱང་སྐབས་དེར་མི་མང་དང་ཕྱི་རྒྱལ་བ། གསར་འགོད་པ་སོགས་ཀྱིས་གོང་ས་མཆོག་ལ་སྙན་སེང་ཞུས་ཏེ་སྐུ་ཕྱྭའི་ཐད་དཀའ་ངལ་འབྱུང་སྲིད་པ་སྙམ་ནས་ཁེ་ལོང་ཞེས་པའི་ས་ཁོངས་ཀྱི་རྟགས་མ་ཞེས་པར་མགྲོན་ཁང་གསར་པ་ཞིག་གི་ནང་དུ་སྐུ་ཞག་བསྐྱངས་གནང་མཛད་པ་དང་། སྐབས་དེར་སྐུའི་གཅེན་པོ་རྒྱ་ལོ་དོན་གྲུབ་དངོས་ཕེབས་ཀྱིས་ས་གནས་དཔོན་རིགས་དང་མཉམ་དུ་ཕེབས་བསུའི་སྣེ་ལེན་ཞུས་ཡོད་པ་རེད་འདུག། ད་དེ་དུས་དེང་སང་ང་ཚོ་མོ་ཊ་ལམ་ཁ་དེ་ཚོ་མ་རེད། ང་ཚོ་དེ་མ་གིའི་ཏུག་པན་ཟེར་གི་རེད། རུ་པ་ལ་མིང་ཏུག་པན། ཏུག་པན་ནས་ཡར་བཙལ་ནས་ཨ་ནི་དེ་ནས་པའི་ལྕགས་སྐོར་ལ་ཟེར་གི་དེ་བརྒྱབ་ནས་ཨ་ནི་མར་ཨ་སམ་ནས་མར་འབྱོར་གི་ཡོད་རེད་པ། ཨ་ནི་དེ་མར་ཕེབས་ཡ་བྱེད་དུས་ད་དེའི་ཉིན་མོ་རང་ཏེས་པུར་མར་ཕེབས་འབྱོར་གནང་པ་ཡིན་ན་ཡང་མ་གི་ཏེས་པུར་ལ་ད་འཛམ་གླིང་ས་ཕྱོགས་ག་ས་ག་ནས་ཨ་ནི་ད་མི་སྣ་ཆེད་དུ་མ་གི་བཅར་བསྡད་པ་དང་ཨ་ནི་ད་ག་ནང་བཞིན་ཊེ་ལི་ཕོན་བརྒྱུད་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་ཡ་ད་ཐུགས་གསོ་ཞུ་ཡ་དང་བཀའ་དྲིན་ཞུ་ཡ་དེ་འདྲ་མང་པོ་ཞེ་པོ་ཅིག་གྲ་སྒྲིག་ཡོད་ས་རེད་པ། རྒྱ་གར་གཞུང་གི་ཐོག་ནས། བྱེད་དུས་ད་ཁོང་སྐུ་མདུན་དེ་སྐུ་མཉེས་པོ་བྱེད་ས་རེད། དེ་ནས་བམ་ཏི་ལ་ནས་ཕེབས་ནས་ཁེ་ལོང་ཟེར་ས་དེ་ད་མ་གི་ཨ་སམ་ལ་མར་མ་སླེབས་ཙམ་གྱི་རི་སྐེད་པ་ཅིག་ལ་ཁང་པ་གཞུང་གི་མགྲོན་ཁང་ཡག་པོ་ཅིག་ཡོད་པ་འདྲ། འོ་དེའི་བཞུགས་གདན་འཇགས་གནང་འདུག་བ། ད་ཁེ་ལོང་བཞུགས་གདན་འཇགས་པའི་སྐབས་ལ་ནི་ཨ་སམ་གྱི་ཊུ་རི་ཛམ་མི་ནི་སི་ཊར་དང་ད་ག་ནང་བཞིན་གྱི་ཨར་མི་གི་ཀོར་ཀ་མན་ཌར་དེ་ཚང་མ་ལ་ཡ་སྐུ་མདུན་ས་ལ་ཡ་ཁེ་ལོང་ལ་སྐུ་བཅར་ཞུས་འདུག་བ། སྐུ་བཅར་ཞུས་ནས་རྒྱ་གར་ས་ཐོག་ལ་ཕེབས་ནས་ཕལ་ཆེར་ང་རང་མཇལ་བའི་ནང་ལ་རྒྱ་གར་གྱི་ད་ལྟ་བི་ཛི་ཊི་བུག་ནང་ལ་ཡ་སྐུ་མདུན་མཚན་རྟགས་བསྐྱོན་པ་དང་པོ་དེ་ཁེ་ལོང་ལ་གནང་བའི་བཟོ་འདྲ་ཞིག་འདུག་ཕྱི་ཟླ་4་པའི་ཏ་རིག་18་ལ། དེའི་ནང་ལ་སྐུ་མདུན་གྱི་ཚིགས་བཅད་དེ། བསོད་ནམས་དར་རྒྱས་རི་རྒྱལ་ལྷུན་པོ་བཞིན། སྙན་གྲགས་ཆེན་པོ་ནམ་མཁའི་ཤིན་ཏུ་ཁྱབ། ཚེ་རིང་ནད་མེད་གཞན་དོན་ལྷུན་གྱུར། ཡོན་ཏན་རྒྱ་མཚོ་མཆོག་གི་བཀྲ་ཤིས་ཤོག་ཟེར་ཚིགས་བཅད་དེ་སྐུ་མདུན་གྱིས་ཕྱག་བྲིས་གནང་། དེའི་གཞུག་སྐུ་མདུན་མཚན་རྟགས་བསྐྱོན་ཡོད་རེད། ད་དངོས་གནས་རྒྱལ་བ་རིན་པོ་ཆེའི་མཛད་པ་འཕྲིན་ལས་དེ་དེ་འདྲའི་རྒྱས་ཀྱི་ཡོད་པ་དེ་དེ་དུས་ནས་སྐུ་མདུན་གྱིས་ད་ལུང་བསྟན་གྱི་བཟོ་འདྲ་ཅིག་ནང་དེབ་དང་དང་པོ་དེ་བྲིས་གནང་ཤག་དེ་ཏ་རིག་18་ལ་རེད། ད་དེ་ནས་སང་ཉིན་དེ་མར་ཕེབས་དུས་ཕལ་ཆེར་རྒྱ་གར་གཞུང་གི་མི་སྣས་སྣེ་ལེན་ཞུ་ཡ་དང་དེ་མཚོན་པའི་ཕེབས་གྲལ་45་ཙམ་ཡོད་པའི་བཟོ་འདྲ་ཞིག་འདུག་གྲངས་ཀ་དེ། 45་ནང་ལ་དེ་མར་ལྷན་རྒྱས་ཚང་མ་ལ་བྱས་ཏེས་པུར་ལ་མར་ཆིབས་བསྒྱུར་གནང་། ཏེས་པུར་ལ་ད་རྒྱ་གར་གཞུང་གི་མི་སྒེར་ཕྱི་མི་ཞལ་ལག་དང་ཡང་ད་དེ་ཚོ་ཚང་མ་ལ་ཅིག་གྲ་སྒྲིག་འདྲ་པོ་ཡག་པོ་ཞེ་དྲག་ཡོད་པ་འདྲ། རྒྱ་གར་གྲ་སྒྲིག་ཞུས། ཨ་ནི་རྒྱལ་བ་རིན་པོ་ཆེ་གིས་ད་བོད་ཀྱི་ཆབ་མདོ་གི་དོན་ཚན་17་ཟེར་ཡ་ཞིག་འདུག་བ། དེའི་ད་བོད་ཀྱི་གསུང་འཕྲིན་དང་པོ་དེ་ ངོས་ལེན་མེད་པ་དེ་གསུང་འཕྲིན་དང་པོ་དེ་མ་གིར་ད་ལྟ་དྷ་རམ་ཀོ་ལ་ཤི་ན་ཟེར་གི་རེད། ཏེས་པུར་ལ་ད་དེང་སང་གྲོང་ཁྱེར་དཀྱིལ་འཛུལ་འདུག་བ། དེ་དུས་ད་ཐང་ཆེན་འདྲ་ཅིག་ཡག་པོ་ཡོད་པ་འདྲ། བྱས་ཙང་མ་གི་ལ་གསུང་འཕྲིན་དང་པོ་དེ་བཀའ་སློབ་གནང་། ཨ་ནི་འཛམ་བུ་གླིང་གི་ད་ས་ཕྱོགས་གང་ས་ག་ནས་ཆེད་དུ་མངགས་ནས་མ་གིར་བཅར་བསྡད་པ་དང་། ཨ་ནི་ཞལ་པར་བརྒྱུད་ནས་བཀའ་འདྲི་ཞུ་མཁན་ཐུགས་གསོ་ཞུ་མཁན་ཚང་མ་ལ་གསུང་འཕྲིན་གྱི་བཀའ་ལན་གནང་ཡ་དེ་གི་དེ་ད་སྐུ་མདུན་གྱི་མ་གི་ནས་ཆ་ཚང་དུ་གནང་འདུག་བ། ཕྱི་ཟླ་4་པའི་ཚེས་18་རེས་གཟའ་སྤེན་པའི་ཉིན་ཏེས་པུར་དུ་ཞབས་སོར་འཁོད་པ་དང་། སྐབས་དེར་རྒྱ་གར་དབུས་དང་ས་གནས་ཀྱི་དཔོན་རིགས་དང་མི་མང་། དེ་བཞིན་འཛམ་གླིང་ཡུལ་གྲུ་ཁག་ནས་ཕེབས་པའི་གསར་འགོད་པ་བཅས་ཁྱོན་མི་མང་སྟོང་ཕྲག་མང་པོས་ཕེབས་སྒུག་བྱས་ནས་སྣེ་ལེན་གཟབ་རྒྱས་དང་། ས་གནས་དེར་ཞབས་སོར་འཁོད་སྐབས་གསར་འགོད་གསལ་བསྒྲགས་ཐོག་མ་དེ་བསྐྱངས་གནང་མཛད་ཡོད་པ་རེད་འདུག་ལ། ཏེས་པུར་གྱི་གནད་དོན་དང་འབྲེལ་ནས་འདི་ག་གསར་འགོད་པ་རྟ་དབང་ཁུལ་དུ་ཆས་སྐབས། ལམ་བར་ན་སྐབས་དེའི་དུས་སུ་རང་ལོ་16་ལ་ཕེབས་པའི་ཏེས་པུར་ནས་ཡིན་པ་མི་ནག་ཤི་ལགས་ཀྱིས་དྲན་གསོ་འདི་ལྟར་གནང་གི་འདུག། My name is Meenakshi Bhuyan. I live in Tezpur. ངའི་མིང་ལ་ཡ་མི་ནག་ཤི་ཟེར་གྱི་ཡོད། ང་ཏེས་པུར་ལ་བསྡད་ཀྱི་ཡོད། ཁུལ་འདིའི་ནང་ལ་ཡ་ང་རང་སྒེར་གྱི་སྔོན་འགྲོ་སློབ་གྲྭ་ཆུང་ཆུང་ཞིག་ཆེད་འཛུགས་བྱས་ནས་འཛིན་སྐྱོང་བྱེད་བཞིན་པ་ཡིན། མ་ཟད། ལོ་ངོ་8་སོང་བའི་གི་ཏེས་པུར་བུད་མེད་ལྷན་ཚོགས་ནང་ལ་ཡང་ང་རང་དང་བླངས་ཀྱིས་ཞབས་ཞུ་སྒྲུབ་བཞིན་པ་ཆགས་ཡོད། གོང་ས་མཆོག་ནི་བོད་ནས་རྟ་དབང་བརྒྱུད་བྱས་བྲོས་བྱོལ་ལ་ཡ་ཕེབས་རྗེས། ངས་གོང་ས་མཆོག་ཐོག་མར་ནི་བོད་ནས་རྟ་དབང་བརྒྱུད་བྱས་བྲོས་བྱོལ་ལ་ཕེབས་ཏེ་ནི་ཏེས་པུར་ལ་ཡ་ཞབས་སོར་འཁོད་པའི་སྐབས་སུ་ཐེངས་མ་དང་པོ་མཇལ་མྱོང་ཡོད། སྐབས་དེ་དུས་གཞུང་འབྲེལ་གྱི་མི་མང་སྟོང་ཕྲག་མང་པོ་འཛོམས་བྱས་ནི་གཞུང་འབྲེལ་གྱི་སྣེ་ལེན་ཐོག་མ་དེ་ཏེས་པུར་ལ་ཡ་ཞུས་ཡོད་པ་དང་། དེ་དུས་ཏེས་པུར་ཞེས་གྲོང་ཁྱེར་ཆུང་ཆུང་ཞིག་གི་ནང་ལོགས་ལ་ཡ་ནི་ཨ་རི་གཙོས་པའི་གི་འཛམ་གླིང་ས་ཕྱོགས་གང་ས་ནས་ནི་གསར་འགོད་པ་དང་མི་མང་སྟོང་ཕྲག་མང་པོ་འདུ་འཛོམས་བྱུང་ཡོད་རེད། ང་རང་ལ་མཚོན་པ་ཡིན་ན་ནི་སྐབས་དེ་དུས་གཞི་རིམ་གྱི་སློབ་གྲྭ་ཐོན་བྱས་མཐོ་སློབ་ལ་ཡ་འགྲོ་གྲབས་ཡོད་པའི་གི་ལོ་16་འདྲ་བོ་ཅིག་ཡིན། གོང་ས་མཆོག་ཏེས་པུར་ལ་ཡ་ཆིབས་བསྒྱུར་མཛད་པའི་སྐབས་སུ་ནི་མང་ཚོགས་ལ་ཡ་གསུང་བཤད་གནང་པ་ཅིག་ངས་དྲན་གྱི་འདུག། གསུང་བཤད་དེ་གནང་བའི་སྐབས་སུ་ཡ་ནི་གང་ཉིད་མཆོག་འཛུམ་མདངས་ལྡན་པ་དང་སྐུ་གཞོན་ནུ་རེད་ཤག། ཡིན་པ་ཡིན་ནའི་སྐབས་དེ་དུས་སྤྱན་ཤས་ཆོད་ཤག། རྩ་བའི་ནི་གོང་ས་མཆོག་སྐབས་དེ་དུས་ཅིག་སྐུ་ངལ་མང་པོ་འཕྲད་བྱས་ཉི་མ་མང་པོ་རྒྱུས་མེད་ཀྱི་ས་ཆ་ནས་འདུག་སེ་བྲོས་བྱོལ་ལ་ཡ་ཕེབས་པ་ཡིན་ན་ཡང་ནི་ཞལ་རས་འཛུམ་མདངས་ཀྱིས་ཁེངས་པ་འདི་ནི་ངས་ནམ་ཡང་བརྗེད་ཀྱི་མི་འདུག། ལྷག་པར་དུ་ཅིག་མི་མང་སྟོང་ཕྲག་མང་པོ་འཚང་ཁ་ཤིག་ཤིག་གི་ཐོག་ནས་གོང་ས་མཆོག་གི་ཞལ་མཇལ་ཞུ་བཞིན་པའི་སྐབས་སུ་ཡ་གང་ཉིད་མཆོག་དང་ལྷན་དུ་རྒྱལ་ཡུམ་ཆེན་མོ་གཙོས་པའི་གི་སྐུ་འཁོར་མང་པོ་ཞིག་ཕེབས་པ་དུ་མཇལ་བྱུང་རོ། ད་ག་ནང་བཞིན་ཏེས་པུར་གྱི་འདུ་འཛོམས་ཆེན་མོ་འདིའི་ཐོག་ལ་ཡ་གཞུང་འབྲེལ་གྱི་འཚམས་འདྲིའི་གི་གསུང་བཤད་སྒྲོག་སྦྱང་དང་པོ་འདི་ངའི་པཱ་ལགས་ཀྱིས་འདུག་སེ་གནང་བ་རེད། He's the first one to give that welcome speech. ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཏེས་པུར་ལ་ཞབས་སོར་མ་འཁོད་གོང་ཁུལ་དེར་བོད་མི་བཙན་བྱོལ་བ་མང་པོ་ཞིག་འབྱོར་ཟིན་པ་ཞིག་དང་། མི་ནག་ཤི་ལགས་དང་ཁོ་མོའི་ཚོགས་པ་ནས་བོད་མི་རྣམས་ལ་གྱོན་ཆས་འཚེམས་ནས་བགོ་འགྲེམས་བྱས་པའི་གནད་དོན་དེ་འདྲ་ཞིག་ཀྱང་དྲན་གསོ་གནང་སོང་། Just before that, some of these Tibetan refugees had also already had come. And then the government of India sort of, you know, asked for at least for women refugees, you know, so being women organization, so we གོང་ས་མཆོག་ནི་ཏེས་པུར་ལ་ཡ་ཞབས་སོར་མ་འཁོད་པའི་གོང་ལ་ཡ་ང་རང་ཚོ་བོད་མི་བཙན་བྱོལ་བ་ཁག་ཅིག་ཁུལ་འདིའི་ནང་ལ་ཡ་འབྱོར་ཟིན་པ་ཆགས་ཀྱི་ཡོད་རེད། སྐབས་དེ་དུས་ནི་རྒྱ་གར་གཞུང་གི་མཐུན་འགྱུར་དང་ད་ག་ནང་བཞིན་སྐྱོ་ངལ་འོག་ལ་ཡ་ང་རང་ཚོ་ཏེས་པུར་བུད་མེད་ལྷན་ཚོགས་ནས་ཅིག་རས་ཀྱི་སྨད་གཡོགས་བཙེམས་བྱས་བགོ་འགྲེམས་བྱས་པ་སོགས་རོགས་པ་གང་ཐུབ་ཅིག་ཞུས་ཡོད། བོད་མི་དེ་དག་བྲོས་བྱོལ་ལ་ཡ་ཕེབས་པའི་སྐབས་སུ་ནི་གནམ་གཤིས་ཚ་བའི་གི་དཀྱིལ་ལ་ཡ་ནི་སློག་པ་མཐུག་པོ་མཐུག་པོ་གྱོན་ནས་ཕེབས་བཞག། ད་དུང་འཛམ་གླིང་ཡུལ་གྲུ་གང་ས་ནས་འབྱོར་བའི་གི་བཟའ་ཆས་ཀྱི་རོགས་རམ་དེ་གའི་ཅིག་བགོ་འགྲེམས་བྱས་པ་དྲན་གྱི་འདུག། གང་ལྟར་སྐབས་དེ་དུས་ཏེས་པུར་བུད་མེད་ལྷན་ཚོགས་ངོས་ནས་འདི་འདྲའི་གི་ཅིག་ཞབས་འདེགས་ཞུ་ཐུབ་པ་ཅིག་ངའི་ངོས་ནས་སྤོབས་པ་སྐྱེ་གི་ཡོད། ད་ག་ནང་བཞིན་སྐབས་དེ་དུས་སློག་པ་གྱོན་པའི་གི་བུད་མེད་དེ་དག་གནམ་གཤིས་ཚ་བའི་གི་ད་ཅིག་རྔུལ་ཆུ་ཁེངས་ནས་བཞུགས་པའི་སྐབས་སུ་ཡ་ནི་ང་ཚོ་བུད་མེད་ལྷན་ཚོགས་ངོས་ནས་རས་ཀྱི་སྨད་གཡོགས་གསར་པོ་རེ་བཙེམས་བྱས་སྤྲད་གོ་སྐབས་བྱུང་སོང་། So we are very proud of that moment that our organization was selected to do this little. ཏེས་པུར་གྲོང་ཁྱེར་དུ་མཛད་འཕྲིན་ཁག་བསྐྱངས་གྲུབ་མཚམས་སུ་མེ་འཁོར་འབབ་ཚུགས་སུ་ཆིབས་བསྒྱུར་གྱིས། དམིགས་བསལ་གོ་སྒྲིག་ཞུས་པའི་མེ་འཁོར་བརྒྱུད་ཆིབས་ཐོན་གྱིས་སང་ཞོགས་ཕྱི་ཚེས་19་ཉིན་ཤི་ལི་གུ་རི་དང་། ཕྱི་ཚེས་20་ཉིན་ཝཱ་ར་ཎ་སི་དང་ལག་ནའུ་བཅས་ཀྱི་བརྒྱུད་དེ་ཆིབས་བསྒྱུར་མཛད་སྐབས། མི་མང་ཁྲི་ཚོ་མང་པོས་ཕེབས་བསུའི་སྣེ་ལེན་དང་བཅས་སྡིངས་ཆ་གྲ་སྒྲིག་གནང་སར་གདན་འདྲེན་ཞུས་པ་མ་ཟད། ཝཱ་ར་ཎ་སིའི་གཡས་གཡོན་དུ་ནང་པའི་གནས་ཆེན་ཁག་ལ་གནས་གཟིགས་ཀྱང་མཛད་ཡོད་པ་རེད། སི་ལི་གུ་རི་ཆིབས་བསྒྱུར་གནང་དུས་ད་ང་རང་གོ་སྟངས་བྱས་ན་རྗེ་བཙུན་པད་མ་ལགས་དང་ཁོང་ང་རང་ཚོ་དེ་དགུང་ལོ་བསམ་གཏན་ལགས་དང་ཨ་ནི། རྣམ་པ་ཚོ་ཚང་མ་ལོ་དེ་དུས་རྡོ་རྗེ་གླིང་དབྱིན་ཇི་སློབ་གྲྭ་དང་དེ་བ་ལ་སློབ་སྦྱོང་ལ་ཕེབས་བྱས་བཞུགས་སི་ལི་གུ་རི་ལྷན་རྒྱས་བྱུང་བ་རེད་ཟེར་ཡ་ཅིག་དེ་འདྲ་གོ་སོང་། དེ་ནས་ད་སི་ལི་གུ་རི་ད་རི་ལི་རང་བྱོན་རི་ལི་ཁྲི་ཚན་ག་ས་ག་ལ་མེད། རྒྱ་གར་གཞུང་གིས་གོ་སྒྲིག་ཞིབ་ཞུས་གནང་འདུག་བ། ཞལ་ལག་གསོལ་ཚིགས་དང་ཚང་མ་ལོ་གོ་སྒྲིག་ཞུས་དེ་བྱས་ཨ་ནི་དེ་ནས་ལག་ནོ་དེ་ཚོ་བརྒྱུད་ནས་ཝཱ་ར་ཎ་སི་ཕེབས། ཝཱ་ར་ཎ་སི་གནས་གཟིགས་གནང་། གཞི་ནས་མ་སུ་རི་ཕར་ཕེབས་ཞོར་དུ་གནང་འདུག་བ། རྒྱ་གར་ཨུ་ཏར་པར་དེཤ་མངའ་སྡེའི་གཞུང་ནས་མ་སུ་རི་དེ་བཞིན་༸གོང་ས་མཆོག་གི་བཞུགས་སྒར་དུ་གཏན་འཁེལ་གནང་དོན་ལྟར། ཕྱི་ཟླ་4པའི་ཚེས་20ཉིན་མ་སུ་རིར་ཞབས་སོར་བདེ་བར་འཁོད་ནས་ཁུལ་དེར་ལོ་ངོ་གཅིག་ཙམ་སྐུ་བཞུགས་མཛད། ཕྱི་ལོ་1960ལོར་མ་སུ་རི་ནས་བཞུགས་སྒར་རྡ་རམ་ས་ལར་ཆིབས་བསྒྱུར་མཛད་ཡོད་པ་རེད། རྒྱ་གར་ནང་ཕེབས་ཐུབ་པ་དེ་ད་འཛམ་བུ་གླིང་ལ་ཡང་རྒྱལ་བ་སྐུ་ཕྲེང་གོང་མ་གཞན་དང་མ་འདྲ་བ་སངས་རྒྱས་ཀྱི་བསྟན་པ་དེ་འཛམ་བུ་གླིང་ལ་ད་རྒྱལ་བ་རིན་པོ་ཆེའི་མཚན་ཐོག་ནས་དེ་འདྲའི་ཅིག་ཁྱབ་སྤེལ་གནང་ཐུབ་ཀྱི་ཡོད་པ་དེ་ཕལ་ཆེར་ད་རྒྱལ་མཆོག་སྐུ་ཕྲེང་13པ་ཆེན་པོའི་མ་འོངས་ལུང་བསྟན་གྱི་བཟོ་འདྲ་པོ་ཅིག་ཕེབས་ལམ་དེ་དེ་བརྒྱུད་ནས་བཞག་དགོས་ཡ། རྒྱལ་མཆོག་ཚངས་དབྱངས་རྒྱ་མཚོས་ཀྱང་དེ་ནས་དཔེ་རྒྱལ་བ་རིན་པོ་ཆེ་དེ་དཔེ་དེ་ནས་མར་ཕེབས་ཀྱི་རེད། ང་དེ་བྱས་པའི་སྐབས་ལ་སླར་བྱེད་ཀྱི་རེད་ཟེར་ལུང་བསྟན་གནང་ཡ། དེ་ཚོ་ད་དཔེ་དམིགས་བསལ་ཅན་ཞེ་པོ་ཅིག་རེད་འདུག་བ། ད་རྒྱལ་བ་རིན་པོ་ཆེ་གི་མཛད་པ་འཕྲིན་ལས་དེ་ད་ང་རང་ཚོ་ཚང་མ་ལོག་སུ་གཅིག་གིས་ཀྱང་དཔེ་བརྗོད་མ་ཐུབ་པ་འདྲ་པོ་ཅིག་རེད། ད་དེ་འདྲའི་ཅིག་གི་དབུ་ཁྲིད་བླ་མ་རྩ་ཆེན་པོ་ཅིག་ང་རང་ཚོ་བོད་གངས་ཅན་གྱི་ལྗོངས་ཟེར་ན་མི་འདུག་ཧི་མ་ལ་ཡའི་གི་རི་རྒྱུད་ཀྱི་མི་རིགས་ལ་ཟེར་ན་མི་འདུག་འཛམ་བུ་གླིང་གི་ནང་པའི་གི་ད་བོད་བརྒྱུད་ནང་བསྟན་པའི་རྗེས་འཇུག་གི་ད་སློབ་མ་ཚོ་ལ་ཟེར་ན་མི་འདུག་འཛམ་གླིང་གི་འགྲོ་བ་ཡོངས་ལ་ཆོས་དང་མི་མཐུན་པའི་བཟང་སྤྱོད་ཀྱི་བསླབ་བྱ་ལ་བཀའ་སློབ་གནང་མཁན་དེ་འདྲའི་བླ་མ་དབུ་ཁྲིད་ཅིག་ཡོད་པའི་སྐབས་ལ་ང་རང་ཚོ་ཚང་མ་ལོག་གི་ད་རིག་པ་བསྒྲིམས་ནས་ཕྱག་ལས་གནང་དགོས་དཔེ་མི་སྲིད་གལ་ཆེན་པོ་རེད་འདུག་བ། ང་རང་ཚོ་ནང་ལ་ཡ་ཨ་ནི་གཅིག་དཔེ་གི་གཅིག་ལས་ཕྱག་ལས་གནང་སྟངས་དང་རྒྱལ་བ་རིན་པོ་ཆེ་བཀའ་སློབ་གནང་བ་དེ་ཚོ་ཤར་བསྐྱོད་མེད་པའི་བཟོ་འདྲ་པོ། ཨ་ནི་གཅིག་ཤར་ལ་མཛུབ་གུ་བཙུགས་དུས་ལྷོ་ལ་འགྲོ་གི་ཡོད་པའི་བཟོ། ལྷོ་ལ་མཛུབ་གུ་བཙུགས་ནུབ་ལ་འགྲོ་གི་དེ་འདྲའི་བྱས་བསྡད་ན། སྔར་སྲོལ་ཡོད་ང་རང་ཚོ་བོད་ལ་དེ་འདྲའི་བྱུང་བའི་ལོ་རྒྱུས་ལ་བལྟས་ནས་ལས་འབྲས་ཀྱི་བསླུ་བ་མེད་པ་ཡིན་ཙང་ཁོ་ང་རང་ཚོ་ལ་རྐྱེན་ད་གོད་ཆག་མང་པོ་བྱུང་ཡ་དེ་རེད་བ། ད་ད་ཆ་ཡིན་ནའི་ང་རང་ཚོ་དེ་དངོས་གནས་དྲང་གནས་ལྷག་དོན་དུ་སྐྱབས་མགོན་རིན་པོ་ཆེ་དགུང་ལོ་དེ་འདྲའི་སྐུ་ལས་བསྐྱོན་པའི་སྐབས་ནས་ད་དགུང་ལོ་དེ་འདྲ་ཞིག་ཕེབས་པའི་སྐབས་ལ་ཐུགས་ཕམ་མ་སྐྱེ་ཡ་ཅིག་ང་རང་ཚོ་ཚང་མ་ལོག་ཧི་མ་ལའི་རི་རྒྱུད་ལ་བསྡད་མཁན་གྱི་ང་རང་ཚོ་མི་རིགས་དེ་གའི་དེ་ཆབ་སྲིད་ཀྱི་ཐོག་ནས་ད་རྒྱལ་ཁབ་མི་རྒྱ་གར་བ་ལ་ཆགས་བསྡད་ཡོད་རེད་དེ། ཆོས་ཕྱོགས་ནས་ད་དངོས་གནས་དྲང་གནས་བཀའ་དྲིན་གསུམ་གྱི་བླ་མ་རྒྱལ་བ་རིན་པོ་ཆེ་ཆགས་བསྡད་ཡོད་རེད་བ། དེ་ཡིན་ཙང་ཆོས་ཕྱོགས་ཀྱི་བཀའ་སློབ་དེ་གའི་དེ་ང་ཚོ་བསླུ་བ་མེད་པར་བཀའ་སྲུང་བྱེད་རོགས་ཞུ་བའི་ཞེ་པོ་གལ་ཆེན་པོ་རེད་འདུག་བ། ང་རང་ཚོ་བོད་པ་སྤྱི་བོ་གནམ་བསྟན་བོད་ལ་བཞུགས་མཁན་ཚོ་ཡིན་ནའི་རྒྱ་གར་ལ་བསྡད་མཁན་ཚོ་ཡིན་ནའི་འདྲ། དེ་ཚང་མ་ལོག་གི་ཡིན་ནའི་དངོས་གནས་དྲང་གནས་རྒྱལ་བ་རིན་པོ་ཆེ་ཐུགས་ཕམ་མ་སྐྱེ་ཡག་གི་ལས་ཀ་ཅིག་བྱེད་མ་ཐུབ་པ་ཡིན་ན། ང་རང་ཚོ་ལས་རྒྱུ་འབྲས་ཟེར་མཁན་དེ་གི་ནི་སུ་གཅིག་གིས་དབང་ཡོད་བཤད་ཐུབ་ཀྱི་མ་རེད། སུ་གཅིག་ལ་ང་རང་ཚོ་ཕ་གི་ཅིག་མགོ་སྐོར་བཏང་ཐུབ་ཀྱི་མ་རེད། བསླུ་བྲིད་བྱེད་ཐུབ་ཀྱི་མ་རེད། ཉིན་མ་གཅིག་ང་ཚོ་མགོ་ལ་ང་རང་ཟེར་ཡ་རང་རེད་པ། ད་ང་རང་ཚོ་དངོས་གནས་རྒྱལ་བ་རིན་པོ་ཆེ་བཀའ་གསུང་ཅི་སྒྲུབ་དེ་ཡག་པོ་ཅིག་ཞུས་ཤར་བསྐྱོད་བྱེད་འགྲོ་བ་ཡིན་ན་ང་རང་ཚོ་བོད་ཀྱི་བདེན་མཐའ་གསལ་ཡ་དེ་ལས་སླ་པོ་ད་ཏན་ཏན་ཆགས་ཀྱི་ཡོད་ཀྱི་རེད་བསམ་གྱི་འདུག་ད་མི་དམ་ཚིག་གཙང་མ་མ་ཆགས་ན་ཨ་ནི་བླ་མ་ཡང་ཐུགས་དགྱེས་ཀྱི་མ་རེད། ལྷ་བླ་མ་ཡི་དམ་ཆོས་སྲུང་ཡང་ཐུགས་དགྱེས་ཀྱི་མ་རེད་པ། ཨ་ནི་དེ་ལས་འབྲས་རྙོག་བསྡད་ཀྱི་ལས་འབྲས་རྙོག་བསྡད་ན་ཨ་ནི་ང་རང་ཚོ་བདེན་པའི་མཐའ་གསལ་ཐུབ་ཀྱི་མ་རེད་པ། རེད་པ། དེ་ཡིན་གཅིག་མིན་གཅིག་ང་ཚོ་དགོངས་པ་བཞེས་དགོས་ཡ་རེད་ཤག་ད་ཚང་མ་ལོག་དགོངས་པ་བཞེས་རོགས་གནང་། ད་ང་དེ་རིང་དུས་ཚོད་དེ་དང་སྟབས་བསྟུན་ནས་འབོད་སྐུལ་ཡང་ཞུ་གི་ཡོད་རེད་པ། ང་རང་ཡིན་ནའི་དེ་སེམས་ནང་ལ་ད་ང་ཚོ་ཆུང་ཆུང་སྒང་ནས་གྲྭ་ས་ལ་མར་འགྲོ། ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་ད་ཁ་ལག་ཟས་མི་རྒྱལ་བ་རིན་པོ་ཆེ་བཀའ་དྲིན་འཚར་ལོངས་འགྲོ་བ་ལ་མང་བ་དེ་ལོ་བཅུ་ཕྲག་གཅིག་གཉིས་དེ་འདྲའི་བསྡད་བསྡད་པ་ཡིན་ཙང་བསམ་བློའི་ནང་ལ་ད་ཅིག་སེམས་ཤུགས་ཟེར་དགོས་རེད་པ། ད་དེ་ག་དུས་ཡིན་ནའི་ཡག་པོ་བྱུང་རོགས་བྱེད་ན་བསམ་པ་ཅིག་ག་དུས་ཡིན་ནའི་བསམ་བློ་ནང་འཁོར་གྱི་འདུག་བ། ཏོག་ཙམ་ད་དེ་བ་འདྲ་མི་འདྲ་གཅིག་གཅིག་གཅིག་གཉིས་རེད་ཟེར་དུས་སེམས་ཕམ་འདྲ་ཅིག་ཡོང་གི་འདུག་ད་དེ་བས། སེམས་ཕམ་པོ་ཞེ་པོ་ཅིག་ཡོང་གི་འདུག་དེ་བས་ད་ལྟ་དུས་ཚོད་དེ་འདྲའི་བཟང་པོ་ཅིག་ལ་དབུ་ཁྲིད་དེ་འདྲའི་བཟང་པོ་ཅིག་ཡོད་པའི་སྐབས་ལ་ད་ལྟའི་བས་ཅིག་གང་བྱུང་མང་བྱུང་མགོ་ཚོས་ན་མ་ཚོས་ཏོག་ཏོག་ཅིག་གང་བྱུང་འཁྲབ་བསྡད་དེ་དཔེ་ནོར་འཁྲུལ་རེད། རྒྱ་གར་གྱི་ཆབ་སྲིད་འཁྲབ་པ་དང་ཨ་རི་དང་དེ་ཚོ་གི་ཆབ་སྲིད་འཁྲབ་པ་དང་ང་རང་ཚོ་འདི་ནང་དཔེ་ལྟ་ཡ་ཁོ་ན་ཡོད་མ་རེད། ཁོ་ང་རང་ཚོ་བོད་ཀྱི་གནས་སྟངས་དེ་དཔེ་ཆོས་དང་མཐུན་པའི་དབུ་ཁྲིད་ཅིག་གི་ཆབ་སྲིད་རེད་པ། དེ་བཟང་པོ་ཞེ་པོ་ཅིག་ཐོག་ནས་འགྲོ་ཐུབ་པ་ཡིན་ན་ང་ཚོ་བོད་ཀྱི་བདེན་པ་དེ་སྐུ་མདུན་ད་ག་རང་ལས་ང་ཚོ་སེལ་ཐུབ་པ་ཅིག་དགོས་ཀྱི་འདུག་བ། ད་མ་རེད་པས། རེད་པ། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་ཐུགས་རྗེ་ཆེ་ཞུ་ཡ་ཡིན་རེད་བ།